From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་2པའི་ཚེས་11། སྤྱི་ལོ་2018ལོའི་ཟླ་བ་3པའི་ཚེས་27གྱི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། ཨཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལམ་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཐོན་པ་གཞི་རྩའི་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཨ་ནི་གྲོས་ཚོགས་འཐུས་མི་གི་ཨ་ནི་ཚོགས་ཆེན་དེ་ཨ་ནི་ཕྱིར་འགྱངས་ཐེབས་པ་རེད་ཅེས་ཐོག་བཀོད་བཞག་ཕྱིར་འགྱངས་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་ག་བ་རེད་ཟེར་བ་ཡིན་ན། ད་འདི་རྩ་བའི་ང་ཚོའི་ག་ཟེར་རེད། ཅིག་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་ཡ་ཐོན་ཡོད་ས་རེད་པ། ང་ཚོས་ད་དེ་འདྲའི་གསལ་བསྒྲགས་ཆེ་དྲགས་ཕོ་དྲགས་གལ་ཆེ་ཡོད་མ་རེད། རྒྱ་ནག་ཏུ་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་གོ་ཏམ་བམ་ཝལ་གྱིས་ཟླ་བ་འདིའི་ཚེས་24རེས་གཟའ་སྤེན་པའི་ཉིན་ཧོང་ཀོང་གི་South China Morning Post ཚགས་པར་གྱི་བཅར་འདྲི་དང་ལེན་གནང་སྟེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། རྒྱལ་ཁབ་འདྲ་མིན་གྱི་བོད་དོན་རྒྱབ་སྐྱོར་བའི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་བདུན་པ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཚོགས་རྒྱུ་ཡིན་ན་ཡང་། ད་ལམ་ཕྱིར་འཐེན་བྱས་པའི་གནས་ཚུལ་ཞིག་གསན་གྱི་རེད། ཨཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལམ་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཐོན་པ་གཞི་རྩའི་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཨ་ནི་གྲོས་ཚོགས་འཐུས་མི་གི་ཨ་ནི་ཚོགས་ཆེན་དེ་ཨ་ནི་ཕྱིར་འགྱངས་ཐེབས་པ་རེད་ཅེས་ཐོག་བཀོད་བཞག་ཕྱིར་འགྱངས་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་ག་བ་རེད་ཟེར་བ་ཡིན་ན། ད་འདི་རྩ་བའི་ང་ཚོའི་ག་ཟེར་རེད། ཅིག་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་ཡ་ཐོན་ཡོད་ས་རེད་པ། ང་ཚོས་ད་དེ་འདྲའི་གསལ་བསྒྲགས་ཆེ་དྲགས་ཕོ་དྲགས་གལ་ཆེ་ཡོད་མ་རེད། ལགས། འདི་ང་ཚོ་རྨང་གཞི་བཏིང་ཡས་དེ་སྤྱིར་བཏང་ད་སྤྱི་ཟླ་11འདི་བ་ནས་བང་བསྒྲིགས་བྱས། སྤྱི་ཟླ་4པའི་ནང་ད་དེ་འདྲ་འདྲ་བོ་ཅིག་ད་ནམ་རྒྱུན་རྒྱལ་ཁབ་སྣ་ཚོགས་ནང་ཚུགས་ཡོད་རེད། ད་ལོ་དེ་ཚུགས་ན་བྱས་བྱས་ད་ང་ཚོ་སྤྱི་ཡོངས་ཀྱི་བཀའ་མོལ་རེ་ཅིག་བང་ཨ་ནི་བསྒྲིགས་པ་རེད། ཨ་ནི་བང་བསྒྲིགས་པའི་རྗེས་ལ་ཡ་ད་བར་ལམ་རྒྱ་གར་གཞུང་གིས་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཕ་གིར་ལྡི་ལི་ལ་ཡ་འདི་བྱས་ཏེ་ས་གཞན་དག་ལ་གནས་སྤོས་བྱེད་དགོས་རེད་ཟེར་འགྲོ་དེ་དེ་འདྲའི་བཀའ་མོལ་བྱུང་བའི་གི་ཨ་ནི་མཉམ་དུ་ལ་ཡ་ཨ་ནི་ང་ཚོས་འདི་ཡས་ད་རྩ་བའི་ད་ལྟ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་བྱེད་ཀྱི་ཡོད་རེད་དེ། ཨ་ནི་མཉམ་དུ་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ང་ཚོས་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཟེར་ཆོག་རེད། ཁོ་རང་ཚོ་གཉིས་གཙོ་བོ་བྱས་བྱས་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ད་དེ་མཉམ་དུ་བྱས་བྱས་གོ་སྒྲིག་ཞུ་ཡས་ནམ་རྒྱུན་གནང་གི་ཡོད་རེད། ད་དེ་གནང་རྗེས་བང་ཞིག་བསྒྲིགས་ཡོད་རེད། ཡིན་ནའི་ང་ཚོས་དེ་རྒྱ་གྲགས་བོད་གྲགས་གལ་ཆེན་ཡོད་མ་རེད། ད་ཡིན་པས་ནས་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཕར་འགྱངས་ཕྱིན་པ་དང་དེ་གས་དེ་གོ་གནས་ཚུལ་ནང་ལ་ཡ་ཐོན་ཤག་ད་དོན་དག་ཡང་ཉིད་ལ་ཡ་དེ་དེའི་རྐྱེན་འདྲ་བོ་འདི་ད་གང་ལྟར་རྒྱ་གར་ལ་ཐུགས་རྗེ་ཆེ་ཟེར་འདྲ་བོ་དང་ཨ་ནི་རྒྱལ་སྤྱི་ལ་ཡ་ད་གང་ལྟར་ཅིག་ཐུགས་རྗེ་ཆེ་ཟེར་གི་བཀའ་ཤག་གི་ལས་རིམ་བང་སྒྲིག་ཡ་འདི་གི་རྒྱ་གར་གཞུང་ལ་ཡ་ད་གང་ལྟར་རྒྱ་མིའི་གཞུང་གི་གནོན་ཤུགས་རང་མ་གཏོགས་གཞན་ད་འདི་འགྲོ་ས་གང་ཡོད་མ་རེད་པ། ལགས། དེ་འདྲ་ཡིན་ཙང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རྐྱེན་འདྲ་བོ་ཅིག་མེད་འགྲོ། འདིའི་མཉམ་དུ་ང་ཚོ་ཚོགས་འདུའི་ད་ལྟ་ང་རང་ཚོ་གསུངས་བསྡད་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་ཟེར་དེ། ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་གནས་སྐབས་ཨ་ནི་དེ་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དང་ཅིག་ཨ་ནི་འདི་འདྲའི་གནས་བབ་བལྟས་བྱས་ད་ང་ཚོ་ཐད་ཀར་རང་ད་མི་ཚེ་འདི་འདྲ་གས་ལབ་ཡོད་མ་རེད། ད་དེ་འདྲ་ཅིག་བྱས་ན་ཞེས་གསུངས་གནང་ཤག་ཨ་ནི་ཞོར་ལ་ང་ཚོ་འདི་ཡས་ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་ང་ཚོ་ཨུ་ཚུགས་བརྒྱབ་ནས་ཅིག་བྱེད་ག་འགྲོ་བ་བྱས་པས་ན་བང་འདི་ད་བརྒྱ་ཆ་ཕལ་ཆེར་80ལྷག་བང་འདི་ཚར་བ་རེད། ཡིན་ན་ཡང་སྐབས་མཚམས་ལ་དོ་ཕོག་འཕྲད་ན་དཔེ་སྲིད་ཀྱི་རེད་པ། དེ་ཡིན་དུས་ད་ཡང་སྐབས་མཚམས་ལ་དོ་ཕོག་མ་འཕྲད་སྔོན་ལ་ང་རང་ཚོ་གི་ཁོ་ཕར་འགྱངས་བྱས་བཞག་པས་ན། ཨ་ནི་འདི་ཡག་གི་རེད་བསམ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ལྟ་གོ་སྒྲིག་བྱེད་མཁན་ཁོ་རང་ཚོ་གི་ལམ་སྟོན་དང་ཨ་ནི་མཉམ་དུ་ལ་ཡ་ད་དེ་འདྲའི་ཐོག་ནས་ང་ཚོ་དེ་ཕར་འགྱངས་བྱེད་ཡས་ཀྱི་ད་དེ་དོན་གཅོད་ཁག་ལ་ཡང་ཕྱག་བྲིས་ཕུལ་བ་རེད་མ་གཏོགས་གཞན་དག་ང་ཚོ་ག་བ་ལས་དེ་འདྲས་ཅིག་ཡོད་ཅེས་ནས་གསལ་བསྒྲགས་ཡང་བྱས་ཡོད་མ་རེད་ལ། དེ་འདྲས་ཡོད་པ་དེ་གི་ད་ལྟ་ང་ཚོའི་གསལ་བསྒྲགས་གང་བརྒྱུད་ལམ་གང་ཡང་ནང་ལ་བྱས་ཡོད་མ་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་དེའི་གནས་ཚུལ་དེ་མཉམ་དུ་ཞོར་ལ་ཡ་རྒྱ་གར་གྱི་བརྒྱུད་ལམ་ཁག་དེ་ཚོ་ནང་ཐོན་དུ་ཡོད་ས་རེད། ང་རེ་ད་དངོས་སུ་མཇལ་མ་སོང་ད། ཡིན་ནའི་ད་འདི་མཇལ་བ་འདི་གཞན་དག་ཚོ་གིས་དེ་འདྲ་གསུང་མཁན་བྱུང་། ད་ལྟ་ཧིན་དུ་ཟེར་ཚགས་པར་ད་འདི་ནི་རྦད་དེ་རྒྱ་མི་གི་རྦད་རྒྱབ་སྐྱོར་རང་བྱེད་བསྡད་མཁན་གྱི་ཚགས་པར་རེད་བ། ལགས་རེད་ལགས་རེད། ཨ་ནི་ད་ལྟ་ཨེན་རམ་ཟེར་ཅིག་ཕལ་ཆེར་འདི་སྔོན་མ་ནས་འདི་ཚགས་པར་ལས་ཀ་བྱེད་བསྡད་མཁན་ཡིན་གྱི་རེད། ད་ཁོ་རེད། ཁོ་དམར་པོ་རྒྱ་ནག་ལ་རྦད་རྒྱུག་ཁྱི་བཟོ་འདྲ་ཅིག་རེད་བ། བོད་པ་ལ་སྡུག་རུས་ངན་ཚུལ་བཤད་མཁན་ཅིག་རེད་བ། ཕལ་ཆེར་ཁོའི་ཚགས་པར་འདི་ནང་དང་པོ་རང་ཐོན་བསྡད་ས་རེད། ད་འདི་ག་ནས་ཤོར་ཡིན་ན་ལབ་ཐུབ་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་ད་ང་ཚོས་ག་ཚོད་རེད། འདི་འདྲའི་བྱས་ན་འདིའི་ཚགས་པར་གཞན་དག་ནང་ཕལ་ཆེར་ཐོན་ཤག་ཟེར་བྱས་ གོ་ཐོས་བྱུང་ཞེས་ཞུ་ཡ་ཡིན། ད་རྒྱུ་རྐྱེན་དང་རྐྱེན་འདྲ་བོ་འདི་ད་དེ་ལས་སྤྲོས་པའི་གི་གས་ང་ཚོ་ད་ལབ་ཡས་གས་ཞུ་ཡས་གས་ལས་ལྷག་ཡོད་མ་རེད་ལགས། ལགས་འོང་། ད་སྤྱིར་བཏང་ལགས་འོང་ད་ལྟའི་གི་ཚོགས་ཆེན་འདི་ཐེངས་ག་ཚོད་ཆགས་ཀྱི་ཡོད་རེད། རྩ་བའི་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་འདི་རྒྱ་གར་ནང་ཚོགས་གནང་བ་རེད། ཨ་ནི་རྒྱ་གར་ནང་ལ་1994ལ་ཚོགས་གནང་བ་རེད། ལགས་འོང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་སྣེ་ཁྲིད་པ་རེད། སྐབས་དེའི་དུས་ཀྱི་ཇོརྗ་ཕེར་ནན་ཌིས་དང་། ཨ་ནི་ད་ལྟ་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཀྱི་མོན་སིང་། ད་ལྟ་ཁོང་ཁ་སོ་ཞིང་གཤེགས་པ་ཁོང་དང་། ཨ་ནི་ཨ་ཊལ་བི་ཧ་རི་ཝཱཇ་པ་ཡི་མཆོག་དང་། སྐབས་དེའི་དུས་ཀྱི་ད་ཀོང་རེས་དང་སྲིད་དོན་ཚོགས་པ་སྣ་ཚོགས་ཀྱིས་བྱས་རྗེས་སྣེ་ཁྲིད་བྱས་གོ་སྒྲིག་བྱས་པ་རེད། ཨ་ནི་དེའི་རྗེས་ལ་ད་ཅིག་ཚོགས་འདུ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ང་ཚོ་ད་ཡུ་རོབ་དང་ཨ་ནི་ཁེ་ན་ཌ་དང་ཨ་ནི་ཨ་རི་དང་དེ་བ་ལ་ཡ་ཚོགས་ཡོད་རེད། དང་པོ་འདི་རྒྱ་གར། གཉིས་པ་འདི་ལི་ཐོ་ནི་ཡ། གསུམ་པ་འདི་ཨ་རི། བཞི་པ་འདི་ཨེ་ཌིན་བྷག་སི་ཀོཊ་ལེན། ལྔ་པ་འདི་རོམ། དྲུག་པ་འདི་ཁེ་ན་ཌ་ཚུགས་གནང་བ་རེད། འདི་གོ་སྒྲིག་དེ་ཡང་རྒྱལ་ཁབ་སོ་སོ་སོའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་སྣེ་ཁྲིད་བྱས་ཆ་ཚང་ཁོ་རང་ཚོས་གནང་གི་ཡོད་རེད། ད་རིང་འདི་བདུན་པ་ཆགས་ཀྱི་ཡོད་རེད། ད་བདུན་པ་འདི་ང་ཚོ་ལོ་གསུམ་གསུམ་ནང་ཚོགས་དགོས་ཀྱི་ཡོད་རེད། ཡིན་ནའི་ད་བར་ལམ་ཁོ་ཅིག་རྒྱལ་ཁབ་ཚོས་ཀྱི་འོས་བསྡུ་དང་སྣ་ཚོགས་མང་པོ་ཅིག་འཁེལ་བྱས་ང་ཚོ་ཅིག་ག་ཚོད་རེད། ད་ད་ལོ་ཚུགས་པའི་དེབ་གང་དེ་ཅིག་བྲིས་པ་རེད། ཨ་ནི་གཞི་རྩའི་ད་ང་ཚོ་ཚོགས་འདུ་འདིའི་ནང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་གསུང་གི་དུས་ཚོད་འདི་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲའི་དང་དེ་གས་བྱས་བང་ཅིག་ང་ཚོ་ད་ཁོ་ཆ་ཚང་ཅིག་སྐུ་མགྲོན་ནས་བྱས་པ་ཆ་ཚང་བང་ཞིག་བྲིས་ཚར་བ་རེད། འདི་འདྲ་ཡིན་དུས་ཨ་ནི་ད་ཡིན་ནའི་ཁོ་བདུན་པ་འདི་ད་གནས་སྐབས་ཕར་འགྱངས་བྱེད་དགོས་བཟོ་འདྲ་ཅིག་བྱུང་བ་རེད། རྩ་བའི་ད་ཁོ། ལགས་ལགས། ད་སྔ་ཕྱི་མ་གཏོགས་ད་ཁོ་ཚོགས་དགོས་ཀྱི་ཡོད་རེད་པ་ལགས། ལགས་རེད། ད་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྲོས་ཚོགས་འཐུས་མི་ཨ་ནི་རྒྱལ་ཁབ་ཁག་ག་ཚོད་ཙམ་ཡོད་ཡིན་ན། ད་རྩ་བའི་ང་ཚོའི་འདས་པའི་རྒྱལ་ཁབ་སྣ་ཚོགས་སྣ་ཚོགས་བྱུང་ཡོད་རེད། ག་ཟེར་ན་རྒྱལ་ཁབ་སོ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 འི་ནང་ལ་གྲོས་ཚོགས་ཚོགས་འདུ་འཁེལ་མ་འཁེལ་དང་མང་པོ་ཞིག་སྟབས་བསྟུན་དགོས་རེད་པ་ང་ཚོ། ལགས་རེད། ཨ་ནི་གཞི་རྩའི་གི་ད་ལྟ་སྐུ་ཚབ་དོན་གཅོད་ཁག་སོ་སོའི་གི་ཁྱབ་ཁོངས་འོག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་མར་རྒྱལ་ཁབ་བེད་ཆ་བགོས་བྱས་ཡོད་རེད། ད་དེའི་ནང་ནས་ཚོགས་འདུ་སྣ་ཚོགས་ནང་ལ་ཡ་30དང་སྐབས་རེ་ག་ཚོད་རེད་ཅིག་28དང་འདི་འདྲའི་སྣ་ཚོགས་བྱུང་ཡོད་རེད། ད་ད་རིང་ཆ་བཞག་པ་ན་ང་ཚོས་བང་སྒྲིག་ཡས་འདྲ་བོ་འདི་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ནང་ལ་ཡ་ཡོངས་རྫོགས་ད་ང་ཚོས་གདན་འདྲེན་ཞུ་ཐུབ་ཡས་མི་འདུག་དེ་ཡིན་ནའི་ང་ཚོས་དམིགས་བསལ་ཅིག་ཟིན་བྱས་ཨ་ནི་སྐུ་ཚབ་དོན་གཅོད་ཚོ་སོ་སོ་ལ་ཡ་རྒྱལ་ཁབ་ཕལ་ཆེར་75ཙམ་ཅིག་གི་ཨ་ནི་མིང་གཞུང་འདི་ཕར་བཏང་གནང་ཡོད་རེད། དེ་ལ་དཔག་པའི་ད་བང་ཞིག་བསྒྲིགས་བྱས་ག་ལ་གང་འཚམ་ཅིག་ཐུགས་གཏན་འཁེལ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ད་ལྟ་གནས་སྟངས་འདི་འདྲས་ཆགས་པ་ཡིན་ཙང་ལབ་ཐུབ་ཡ་ཁག་པོ་ཅིག་རེད་མ་གཏོགས། དེ་སྔའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལས་ད་རིང་མང་ང་ཨ་ནི་ཚོགས་ཆེན་ནང་ལ་མང་ང་ཡོང་ཡ་མཉམ་ཞུགས་གནང་ཡ་དེའི་རང་བཞིན་གྱི་ཕལ་ཆེར་ཆགས་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ལབ་ན་སྤྱི་ཟླ་2པ་དེ་བའི་ནང་ནས་རྒྱལ་ཁབ་20 མ་ཟིན་ཙམ་གྱི་ཅིག་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་དེ་ནས་ད་དུང་སྤྱི་ཟླ་3པ་ལྷག་བསྡད་ཡོད་རེད། གང་ཟག་དེ་བྱེད་དུས་སྤྱི་ཟླ་4པའི་ནང་ལ་ང་ཚོ་མཇུག་བསྡོམས་བསྡུས་པ་རེད། ཕལ་ཆེར་མང་པོ་རེ་ཅིག་ཡོང་ཡ་གི་ད་དོན་གཅོད་སོ་སོའི་སྐུ་ངལ་སྐྱོན་གྱི་ཡོད་རེད། འབྲེལ་བ་གནང་གི་ཡོད་རེད། ང་ཚོ་ཚུར་འདི་འདྲ་འདི་འདྲ་ངལ་སོང་ཞེས་བྱས་གསུངས་གནང་ཡོད་རེད། ལགས་སོ། དེ་འདྲ་བྱུང་ཡོད་རེད། ད་ཨེ་ཤི་ཡ་རེད། ཅིག་ག་ཚོད་རེད། ཡུ་རོབ་རེད། རྒྱལ་ཁབ་ད་སྣ་ཚོགས་དེ་ཨ་རི་གི་ཁྱབ་ཁོངས་རེད། ག་བ་ག་ས་ནས་ད་ཡོང་གི་ཡོད་རེད་བ། དེ་འདྲ་རེད། ཅིག་ཚོད་དཔག་འདྲ་བོ་ཅིག་འདས་པའི་ནང་ལ་མང་པོ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ཡང་གྲོས་ཚོགས་འཐུས་མི་ཁ་ཤས་ཁག་དཔེ་ཛ་དྲག་ཞེ་པོ་ཅིག་ཅིག་ཡང་ཕེབས་མ་ཐུབ་མཁན་ཚོ་གིས་ཡང་སོ་སོའི་གི་ངེས་པར་དུ་ད་སྐུ་ཚབ་བཏང་གནང་པ་དེ་འདྲས་བྱུང་ཡོད་རེད། འདས་པའི་ནང་ལ་ཡ། དེ་འདྲས་ཡིན་ཙང་སྣ་ཚོགས་བཟོ་འདྲ་ཅིག་ཡོད་རེད། ད་གཞི་རྩའི་ང་ཚོའི་ཚོགས་འདུ་འདིའི་ནང་ལ་ད་འདས་པའི་གྲོས་ཚོགས་འཐུས་མི་དང་ཨ་ནི་སྐུ་ཚབ་དང་ད་ནང་བཞིན་གྱི་ཅིག་ཡར་མར་བྱས་ནས་ད་ང་ཚོ་སྐུ་ཚབ་དོན་གཅོད་ཁག་དང་དེ་སྤྱི་འཐུས་རྣམ་པ་ཚོ་དང་བོད་མིའི་སྒྲིག་འཛུགས་བཅས་ཀྱང་བསྡོམས་ནས་ཚོགས་ཆེན་འདིའི་ནང་འདས་པའི་ནང་ལ་ན་150དང་160དེ་འདྲ་ཅིག་ལྷན་ཚོགས་ཡོང་གི་ཡོད་རེད། ད་ང་ཚོ་འདི་གའི་བོད་མི་འདི་གའི་འདི་མང་ཆེ་ད་མཉམ་ཞུགས་ལས་གཙོ་བོ་འདི་ང་ཚོ་མཐུན་འགྱུར་དང་གོ་སྒྲིག་བྱེད་མཁན་ནང་ཆགས་བསྡད་ཡོད་རེད་བ་ལགས། ལགས་སོ། བྱས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འདིར་ང་ཚོའི་ལས་རིམ་ནང་བཀའ་མོལ་ལྷུག་པོ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན་ལགས། ལགས་ལགས་སོ། ཐུགས་རྗེ་ཆེ་གནང་། རྒྱ་ནག་ནང་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་གོ་ཏམ་བམ་བྷ་ཝལ་གྱིས་སྔ་ལོ་འབྲོག་ལམ་ས་མཚམས་ཐོག་རྒྱ་གར་དང་རྒྱ་ནག་དབར་རྩོད་རྙོག་བྱུང་རྐྱེན་གཙོ་བོ་ནི་རྒྱ་ནག་གིས་ས་མཚམས་ཀྱི་གནས་སྟངས་ལ་འགྱུར་བ་གཏོང་རྩིས་བྱས་པའི་རྐྱེན་རྩ་ཡིན་པ་གསུངས་པའི་གནས་ཚུལ་ཞིག་གསན་གྱི་རེད། རྒྱ་ནག་ཏུ་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་གོ་ཏམ་བམ་བྷ་ཝལ་གྱིས་ཟླ་བ་འདིའི་ཚེས་24རེས་གཟའ་སྤེན་པའི་ཉིན་ཧོང་ཀོང་གི་South China Morning Post ཚགས་པར་གྱི་བཅར་འདྲི་དང་ལེན་གནང་སྟེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ། རིང་མིན་ཕྱི་ཟླ་6པའི་ཚེས་པ་9ནས་10བར་རྒྱ་ནག་གི་ཤར་ཕྱོགས་ཞིང་ཆེན་ཤན་ཏུང་གི་གྲོང་ཁྱེར་ཆིང་ཏའོ་ལ་ཕེབས་ ཕེབས་གཏན་འཁེལ་བ་རེད་ཅེས་གསུངས་ཡོད་པ་དང་། རྩ་བའི་སྐུ་ཞབས་མོ་དི་རྒྱ་ནག་ལ་ཕེབས་རྒྱུའི་འཆར་གཞི་ཡོད་པའི་སྐོར་ཉེ་ལམ་གནས་ཚུལ་མང་པོ་ཅིག་ཐོན་ཡོད་ན་ཡང་། ད་དུས་ཚེས་གྲངས་ངེས་གཏན་ཞིག་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་བ་ད་རེས་འདི་ཐོག་མ་དེ་ཡིན་པ་རེད། དེ་དང་ཆབས་ཅིག་སྐུ་ཞབས་བམ་ཝལ་གྱིས་སྔ་ལོ་རྒྱ་དཀར་ནག་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་འཁོན་རྩོད་ཀྱི་གནས་ཚུལ་ཛ་དྲག་ཅན་ཞིག་བྱུང་ཡོད་པ་དེའི་སྐོར་ལ་ཡང་གླེང་མོལ་གནང་སྟེ། དཀའ་རྙོག་དེའི་འབྱུང་རྐྱེན་ངོ་མ་དེ་ནི་རྒྱ་ནག་གིས་ས་མཚམས་ས་ཁུལ་དེའི་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་རྩིས་བྱས་པར་བརྟེན་ནས་བྱུང་བ་ཞིག་རེད། ད་ཡོད་གནས་སྟངས་ལ་སུ་ཞིག་གིས་འགྱུར་བ་གཏོང་རྩིས་བྱས་པ་ཡིན་རུང་། སྔ་ལོ་འབྲོག་ལམ་ནང་གང་བྱུང་བ་དེ་འདྲ་རང་ཡོང་རྒྱུ་རེད། ངས་ཁ་རི་ཁ་ཐུག་གསལ་པོ་བྱས་ཏེ་བཤད་པ་ཡིན་ན། སྔ་ལོ་རྒྱ་གཞུང་གི་དམག་མིས་འབྲོག་ལམ་ས་ཁུལ་གྱི་ད་ཡོད་གནས་སྟངས་ལ་འགྱུར་བ་བཏང་བར་བརྟེན། དེ་ལ་རྒྱ་གར་གྱི་ཕྱོགས་ནས་ཡ་ལན་སློག་པ་རེད། མ་འོངས་པར་ས་མཚམས་རྒྱུད་དུ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར། ཕྱོགས་གཉིས་ཀའི་ཕྱོགས་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་འདུག། འཁོན་རྩོད་ཀྱི་གནས་སྟངས་ཛ་དྲག་ཅན་དེ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་སྟངས་ཕྱོགས་ཡོངས་ལ་གནོད་སྐྱོན་བྱུང་སྟེ། ཆབ་སྲིད་མི་སྣ་དང་དྲག་པོའི་མི་སྣ་ཕན་ཚུན་གྱི་འབྲེལ་མོལ་མཚམས་ཆད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་ཀྱང་། སྐུ་ཞབས་བམ་ཝལ་གྱིས་གསུངས་དོན་ལྟར་ན། ད་ཆ་ཡུལ་གྲུ་གཉིས་ཀྱི་ཆབ་སྲིད་མི་སྣ་ཕན་ཚུན་འབྲེལ་མོལ་བསྐྱར་དུ་བྱེད་འགོ་ཚུགས་ཡོད་ན་ཡང་། དྲག་པོའི་འགོ་ཁྲིད་མི་སྣ་ཕན་ཚུན་འབྲེལ་མོལ་བྱ་རྒྱུ་ད་དུང་ཡང་འགོ་འཛུགས་ཐུབ་མེད་པ་དང་། དེ་ལྟར་འགོ་འཛུགས་བྱ་རྒྱུ་དེ་ནི་གལ་གནད་ཆེན་པོ་ཡིན་ཞེས་གསུངས་འདུག། རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བམ་ཝལ་གྱི་བཀའ་མོལ་དེ་དག་ནི་ཧོང་ཀོང་གི་ནང་གནང་བ་ཞིག་ཡིན་པ་དང་། དེ་གར་ཁོང་རྒྱ་གར་དང་ཧོང་ཀོང་གཞུང་གི་བར་བྱུང་བའི་གྲོས་མཐུན་ཞིག་ལ་མཚན་རྟགས་བསྐྱོན་རྒྱུའི་ཆེད་དུ་ཕེབས་པ་ཞིག་ཡིན་པ་དང་། གྲོས་མཐུན་དེ་ནི་རྒྱ་གར་དང་ཧོང་ཀོང་གཉིས་ཀའི་ནང་ཚོང་ལས་བྱེད་མཁན་མི་མང་པོ་ཡོད་པ་དེ་དག་ལ་ཁྲལ་ཉིས་བརྩེགས་མ་ཕོག་པ་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད། གོང་ཞུས་ཧོང་ཀོང་གི་ཚགས་པར་གྱི་བཅར་འདྲི་དེའི་ཐོག་སྐུ་ཞབས་བམ་ཝལ་གྱིས། ད་ལྟ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་ཞིག་འཕྲད་མུས་ཡིན་པ་དེ་ཆུང་དུ་གཏོང་རྒྱུར། ཕན་ཚུན་སྐད་ཆ་ཁ་རི་ཁ་ཐུག་འཛེམ་ཟོན་མེད་པར་བྱ་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་དང་། དཔེར་ན། སྔ་ལོའི་དཀའ་རྙོག་དེ་མ་བྱུང་གོང་། རྒྱ་ནག་གི་ཕྱོགས་ནས་ང་ཚོར་གསལ་པོ་བྱས་ཏེ། ང་ཚོས་འབྲོག་ལམ་ས་ཁུལ་དུ་གཞུང་ལམ་འཛུགས་སྐྲུན་བྱེད་ཡས་ཡིན་ཞེས་ལབ་པ་ཡིན་ན། ང་ཚོས་དེ་ལ་མོས་མཐུན་ཡོད་ན་ཡོད་ཟེར་ལབ་ཀྱི་རེད། མེད་ན་མེད། གང་ལ་ཟེར་ན། དེ་ནི་ཧ་ཅང་ཚོར་སྐྱེན་པའི་ས་ཁུལ་ཅིག་རེད། ཁྱེད་རང་ཚོའི་འཆར་གཞི་དེས་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་གི་འདུག། བྱས་ཙང་དེ་འདྲ་མ་གནང་རོགས་ཟེར་ལབ་ཀྱི་རེད། འོན་ཀྱང་དེ་འདྲ་གང་ཡང་མེད་པར་གློ་བུར་དུ་ས་མཚམས་ས་ཁུལ་དེར་འཛུལ་སྟབས་ཛ་དྲག་གི་གནས་སྟངས་དེ་བྱུང་བ་ཞིག་རེད་ཅེས་གསུངས་ཡོད་འདུག། འབྲོག་ལམ་ནི་བོད་དང་འབྲས་ལྗོངས་འབྲུག་ཡུལ་བཅས་གསུམ་ས་འདྲེས་འཁེལ་ས་ཞིག་ཡིན་པ་དང་། ས་མཐོའི་ས་ཁུལ་དེའི་བདག་དབང་འབྲུག་ཡུལ་ལ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གིས་དེའི་ཐད་རང་ལ་ཡང་བདག་དབང་ཡོད་ཚུལ་གྱི་རྩོད་གླེང་བྱེད་ཀྱི་ཡོད་ཅིང་། སྔ་ལོ་རྒྱ་ནག་གཞུང་གིས་དེ་གར་གཞུང་ལམ་འཛུགས་སྐྲུན་བྱེད་མཁན་དམག་མི་མངགས་གཏོང་བྱས་པར་བརྟེན། རྒྱ་ནག་གི་བཙན་འཛུལ་བཀག་འགོག་བྱ་རྒྱུའི་ཆེད་དུ་འབྲུག་གཞུང་གིས་རང་གི་མཐུན་ཕྱོགས་རྒྱལ་ཁབ་རྒྱ་གར་གཞུང་ལ་རོགས་རམ་ཞུས་སྟབས། རྒྱ་གར་གཞུང་གིས་ལམ་འཕྲལ་དེ་གར་དམག་མི་མངགས་གཏོང་བྱས་ཏེ། རྒྱ་ནག་གི་བཙན་འཛུལ་བཀག་འགོག་བྱས་ཡོད་པ་དང་། སྐབས་དེ་དུས་རྒྱ་དཀར་ནག་གཉིས་ཀྱི་དམག་མི་ཕན་ཚུན་མེ་མདའ་གཅིག་ལ་གཅིག་བརྟེན་བྱས་ཏེ། འཁྲུག་འཛིང་ཡོང་ཉེན་ཆེ་བའི་གནས་སྟངས་ཛ་དྲག་ཅན་ཞིག་གི་འོག་ཏུ། དུས་ཡུན་ཟླ་བ་2་ལྷག་ཙམ་ཞིག་འདས་པའི་རྗེས་སུ། མཐར་ཕྱོགས་གཉིས་ཀའི་དམག་མི་དེ་ནས་ཕྱིར་འཐེན་བྱ་རྒྱུར་མོས་མཐུན་བྱུང་སྟེ། དཀའ་རྙོག་མཇུག་སྒྲིལ་ཐུབ་པ་བྱུང་ཡོད་པ་རེད། ད་ཆ་རྒྱ་ནག་གིས་འབྲོག་ལམ་ཁུལ་དུ་དམག་མི་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་སྐོར་ཉེ་དུས་གནས་ཚུལ་དེ་འདྲ་ཐོན་ཡོད་ཀྱང་། སྐུ་ཞབས་བམ་ཝལ་གྱིས་དེ་ཚོ་ནི་འབྲོག་ལམ་ས་མཚམས་ནས་རྒྱང་ཐག་རིང་པོའི་སར་ཡིན་པ་ལས། རྩོད་གཞི་ཡོད་སའི་ཁྱབ་ཁོངས་སུ་མ་རེད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། དེ་འདྲ་ང་ཚོས་ཀྱང་བྱེད་བཞིན་པ་ཡིན་པས། འདི་ནི་སོ་སོའི་ས་ཐོག་ཏུ་བྱས་པ་ཞིག་ཡིན་ཙང་དཀའ་རྙོག་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཁོང་གིས་ད་རེས་འབྲོག་ལམ་གྱི་གནད་དོན་དེ་ལ་གནང་བའི་གོང་ཞུས་ཀྱི་བཀའ་མོལ་དེ་དག་ལ། རྒྱ་ནག་གཞུང་གི་ཕྱོགས་ནས་ད་ལྟའི་ཆར་ལན་འདེབས་གང་ཡང་བྱས་མེད་པ་དང་། དཔྱད་གཏམ་པ་ཚོས་ཕལ་ཆེར་ད་རིང་གཟའ་ཟླ་བའི་ཉིན་རྒྱ་གཞུང་གི་ཕྱོགས་ནས་དེ་ལ་ལན་འདེབས་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གང་ལྟར་ཧོང་ཀོང་གི་South China Morning Post ཚགས་པར་གྱི་བཅར་འདྲི་དེའི་མཇུག་ཏུ། རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བམ་ཝལ་གྱིས་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་རྒྱ་ནག་ཏུ་ཕེབས་རྒྱུ་གཏན་འཁེལ་བ་ནན་བརྗོད་གནང་བ་དང་འབྲེལ། དེ་དུས་སྐུ་ཞབས་མོ་དི་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་མཇལ་མོལ་ཏན་ཏན་ཡོང་གི་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་ནག་གི་མཁའ་དམག་གིས་ལྷོ་རྒྱ་ནག་རྒྱ་མཚོ་དང་ནུབ་ཕྱོགས་ཕེ་སི་ཕིག་རྒྱུད་དུ་ དམག་ཁྲལ་སྦྱོང་བརྡར་བྱེད་པའི་གནས་ཚུལ་དེ་གསན་གྱི་རེད། རྒྱ་ནག་གི་གནམ་དམག་གི་འབར་རྫས་ཀྱི་རྒོལ་རྡུང་གཏོང་བྱེད་H-6K་དམག་འཐབ་གནམ་གྲུ་དང་སུའུ་30་དང་སུའུ་35་རྟགས་ཅན་སྒྲ་འཇུག་གནམ་གྲུ་དམག་འཐབ་རུ་ཁག་གིས་ཉི་ཧོང་གི་གླིང་ཕྲན་ཆུང་ཆུང་གཉིས་ཀྱི་བར་གྱི་མི་ཡ་ཀོ་ཁུལ་ལ་དམག་སྦྱོང་གཟིངས་ཀྱི་གནམ་དམག་གི་རུ་ཁག་དེ་གི་དམག་འཐབ་སྐོར་སྲུང་དང་དམག་སྦྱོང་གཟིངས་ཀྱི། རྒྱ་ནག་གི་གནམ་དམག་གིས་ད་རེས་དེང་དུས་ཀྱི་མཁའ་དབྱིངས་ནས་རྒོལ་རྡུང་གཏོང་བྱེད་དམག་འཐབ་གནམ་གྲུ་དང་དེང་དུས་ཀྱི་དམག་འཐབ་གནམ་གྲུ་བེད་སྤྱོད་བཟོས་ཡོད་རེད། དམག་སྦྱོང་བཟོ་ས་དེ་ན་དམག་སྦྱོང་བཟོ་བ་ཟླ་བ་3་ནང་ཐེངས་མ་དང་པོ་དེ་རེད་འགི། རྒྱ་ནག་གི་གནམ་དམག་གིས་གནམ་དམག་གི་དམག་སྦྱོང་བཟོ་བཞིན་ཡོད་པ་རེས་གཟའ་པ་སངས་ཉིན་མོ་གསལ་བསྒྲགས་བཟོས་པ་ནང་དམག་སྦྱོང་བཟོ་ས་དེ་ག་ན་ཡིན་བཤད་མི་འགི། རྒྱ་ནག་གི་དམག་ཤུགས་ངོམ་རྒྱུ་དེ་རྒྱ་ནག་གི་ཁྲིམས་བཟོ་བ་ཚོས་གི་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུ་ཐག་བཅད་ཚར་བ་མ་ཟད། བཀའ་ཤག་གསར་པ་གི་འགན་འཁུར་བ་སུ་གིས་ཐག་བཅད་ཚར་བ་དང་འགོ་བཙུགས་ཡོད་རེད། སྲིད་འཛིན་གྱི་ལོ་དུས་ཚད་འཛིན་མེད་པ་བཟོ་རྗེས་ཞི་ཅིན་ཕིང་སྲིད་འཛིན་ལ་འདེམས་ཐོན་བྱུང་བ་དང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་གྱི་ཉིན་མོ་གཏམ་བཤད་བཟོ་དུས་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ཆེ་གི་གཏམ་བཤད་གནང་དུས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བཟོས་ནས་རྩ་མེད་གཏོང་རྒྱུ་ཡིན་ཟེར། ཐའེ་ཝན་དང་ཧོང་ཀོང་ས་གནས་གཉིས་ཀྱི་རང་བཙན་རྩོད་ལེན་བཟོས་བྱུང་ནས་གྲ་མི་འགྲིག་པ་གི་ལངས་ཕྱོགས་དེ་ནན་བཤད་བཟོས་ཡོད་རེད། ཨ་མི་རི་ཀ་གི་གཏོར་རྒོལ་ནུས་ཤུགས་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྩོད་གླེང་ཡོད་ས་ས་ཁུལ་ནང་འཛུལ་ཡོད་པ་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ལས་དོན་དེ་འདྲ་བསྐོར་བ་གི་བྱ་སྤྱོད་ཅིག་ཡིན་པ་སྐྱོན་བརྗོད་དང་བཅས་ཁ་རྡུང་དྲག་པོ་བཏང་ཡོད་རེད། རྒྱ་ནག་གི་གནམ་དམག་གི་གནམ་དམག་རུ་ཁག་གི་དམག་འཐབ་སྐོར་སྲུང་དང་སྦྱོང་བརྡར་བཟོ་བཞིན་ཡོད་པ་དེ་གི་བརྙན་པར་ཅིག་ཕྱིར་བསྒྲགས་བཟོས་ཡོད་རེད། ཉི་ཧོང་གི་སྲུང་སྐྱོབ་ལས་ཁུངས་ཀྱིས་ཉི་ཧོང་གི་གླིང་ཕྲན་གཉིས་ཀྱི་བར་ལ་ཆགས་ཡོད་པ་མི་ཡ་ཀོ་ཐོག་རྒྱ་ནག་གི་གནམ་དམག་གི་སྦྱོང་བརྡར་རུ་ཁག་གྲས་ལ་མཁའ་དབྱིངས་ནས་འབར་རྫས་ཀྱི་རྒོལ་རྡུང་གཏོང་བྱེད་གནམ་གྲུ་དྲུག་དང་ཀྲུའུ་154་རྟགས་ཅན་སོ་ཉུལ་གནམ་གྲུ་ཆེ་བ་ཅིག་དང་ཡོན་8་རྟགས་ཅན་དོ་ཤལ་གནམ་གྲུ་ཅིག་ཡོད་པ་བཤད་འགི། ཅང་ཞི་ཞིང་ཆེན་ནང་གི་ནན་ཅང་ལག་རྩལ་སློབ་གྲྭ་ཆེན་མོ་གི་དམག་དོན་སྐོར་མཁས་པ་ཙེང་ཏེ་ཧྥིན་གྱིས་མི་ཡ་ཀོ་ཐོག་དམག་འཐབ་སྒྲ་འཇུག་གནམ་གྲུ་གི་སྦྱོང་བརྡར་བཟོ་རྒྱུ་དེ་སྤྲད་པ་ཅིག་རེད་དེ། གོ་འདྲ་མིན་ཆེད་མཁས་དམག་འཐབ་གནམ་གྲུ་མང་པོ་གི་སྦྱོང་བརྡར་བཟོ་རྒྱུ་དེ་དུས་རྒྱུན་དུ་རིག་རྒྱུ་ཡོད་པ་ཅིག་མ་རེད་ཟེར་གི། སྲིད་འཛིན་ཞིག་གིས་དམག་དེང་དུས་ཅན་ལ་བསྒྱུར་རྒྱུ་གི་འཆར་གཞི་རྒྱས་པ་ཅིག་ལག་ལེན་བསྟར་བར་གནམ་དམག་དང་མཚོ་དམག་གི་ནུས་པ་ཇེ་ཆེར་གཏོང་བཞིན་ཡོད་རེད། དམག་འཐབ་གནམ་གྲུ་དང་གནམ་ཐོག་རང་འགྲོ་ཅན་གྱི་དམག་གྲུ་ཆེན་མོ་མ་བརྒྱབ་ཡོད་རེད། རྒྱ་ནག་གཞུང་གིས་དམག་དོན་འཛུགས་སྐྲུན་ལ་ཤུགས་སྣོན་རྒྱག་རྒྱུ་དེ་དགྲར་འཛིན་གྱི་དམིགས་ཡུལ་ཡོད་པ་མིན་ཟེར་བཞིན་ཡོད་རེད་དེ། ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་དཀར་སྐོར་ལ་དམག་ཤུགས་ངོམ་བཞིན་ཡོད་པ་དེ་གིས་ཁུལ་དེ་ན་གི་རྒྱལ་ཁབ་ཅིག་དང་ཨ་མི་རི་ཀ་བློ་མི་བདེ་བ་བཟོ་བཞིན་ཡོད་རེད། རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་གི་མཚོ་སྐྱེས་རང་དབང་གི་དམག་དོན་ལས་འགུལ་སྤེལ་བ། ཨ་མི་རི་ཀ་གི་མཚོ་དམག་གི་གཏོར་རྒོལ་རང་བཞིན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྒྱ་ནག་གི་དངོས་ཤུགས་བརྒྱུད་ཤུགས་ངོ་མ་གླིང་ཕྲན་ཅིག་བརྒྱབ་ཡོད་པ་དེ་ན་ནས་ནེའུ་ཊི་ཀལ་མེལ་12་ས་ལ་ཁྱེར་ཡོད་རེད། རྒྱ་ནག་གིས་ཨ་མི་རི་ཀ་ལ་འདྲ་བསྐོར་བ་ཡིན་པ་སྐྱོན་བརྗོད་བཟོས་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་རྩོད་གླེང་ཅན་གྱི་ས་ཁུལ་གནད་འགག་ཅན་མང་ཆེ་བ་གི་བདག་པོ་རྒྱ་ནག་ཡིན་ཟེར་རྒྱ་ནག་གིས་བཤད་བཞིན་ཡོད་རེད། གནམ་དམག་གི་དམག་སྦྱོང་བཟོ་རྒྱུ་དེ་གི་དམིགས་ཡུལ་ཅི་ཡིན་ན་ཟེར་དམག་དོན་སྐོར་མཁས་པ་ཙེང་ལ་སྐད་ཆ་དྲི་བའི་ལན་པོ་ལ་རྒྱུ་མཚན་འདི་ཡིན་ཟེར་བཤད་དཀའ་མོ་རེད། ཆབ་སྲིད་དང་ཕྱི་འབྲེལ་སོགས་རྒྱུ་མཚན་འདྲ་མིན་ལ་ཐུག་ཡོད་སྲིད། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་གི་གནམ་དམག་གི་གནམ་གྲུ་འདྲ་མིན་མང་པོ་ལ་དུས་ཚོད་ཅིག་ལ་སྦྱོང་བརྡར་སྤྲད་རྒྱུ་དེ་རྒྱུན་གནས་ཅན་ཅིག་ཡིན་རྒྱུ་རེད་ཟེར་གི། ན་ནིང་ཟླ་བ་12་པ་གི་ཚེས་11་ཉིན་མོ་མི་ཡ་ཀོ་ཐོག་ཡོན་8་རྟགས་ཅན་དོ་ཤལ་གནམ་གྲུ་གཉིས་དང་སོ་ཉུལ་གནམ་གྲུ་ཆེ་ཤོས་ཀྲུའུ་154་རྟགས་ཅན་ཅིག་གཏོང་བ་ཐའེ་ཝན་དཀར་སྐོར་ལ་སྐོར་སྲུང་རྒྱས་པ་ཅིག་བཟོས་ཡོད་རེད། ལྷོ་བྱང་ཀོ་རི་ཡ་གཉིས་བར་གཟའ་ཕུར་བུ་ཉིན་གྲོས་མོལ་ཚོགས་འཛོམས་བྱེད་རྒྱུར་མོས་མཐུན་བྱུང་བའི་སྐོར་གྱི་གནས་ཚུལ་དེ་གསན་གྱི་རེད། གཟའ་སྤེན་པའི་ཉིན་ལྷོ་ཀོ་རི་ཡ་ཡིས་བྱང་ཀོ་རི་ཡ་དང་མཉམ་དུ་གཞུང་འབྲེལ་གྱི་གྲོས་མོལ་བྱ་རྒྱུའི་གྲོས་འགོ་བཏོན་པ་དེར། ཉིན་དེ་རང་ལ་བྱང་ཀོ་རི་ཡའི་ངོས་ནས་མོས་མཐུན་བྱས་ཡོད་པ་དང་། དུས་མཚུངས་གྲོས་མོལ་ཚོགས་འདུ་དེ་བཞིན་གཟའ་འཁོར་འདིའི་གཟའ་ཕུར་བུའི་ཉིན་བྱེད་གཏན་འཁེལ་ཡོད་པ་དང་། མཐོ་རིམ་གཞུང་འབྲེལ་དཔོན་རིགས་ཀྱི་ཚོགས་འདུ་དེའི་ནང་ལ་མཉམ་ཞུགས་བྱེད་པར། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་སོ་སོ་ནས་དཔོན་རིགས་གསུམ་ཅན་གྱི་སྐུ་ཚབ་འཐུས་མི་རེ་ཆེད་རྫོང་བྱ་རྒྱུ་ཡིན་པ་དང་། ཚོགས་འདུ་དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་དམག་མེད་པའི་ས་ཁུལ། པན་མུན་ཇུང་གི་བྱང་ཕྱོགས་ས་གནས་སུ་ཡོད་པའི་ཆིག་སྒྲིལ་འཛོམས་རའི་ཁང་ཆེན་ནང་ལ་འཚོགས་རྒྱུ་ཡིན་པ་རེད། ད་རེས་ཀྱི་ཚོགས་འདུ་དེའི་ནང་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མིའི་འགོ་ཁྲིད་དེ། ལྷོ་ཀོ་རི་ཡའི་ཆིག་སྒྲིལ་ལས་དོན་གྱི་བློན་ཆེན་ཆོ་མོང་གུང་གིས་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་བྱང་ཀོ་རི་ཡའི་སྐུ་ཚབ་འཐུས་མིའི་འགོ་ཁྲིད་དེ་བྱང་ཀོ་རི་ཡའི་གཅིག་སྒྲིལ་ལས་དོན་གྱི་འགོ་གཙོ་རི་སོང་གུན་ཞེས་པ་དེ་ཡིན་པ་རེད། ད་རེས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣའི་ཚོགས་འཛོམས་གྲོས་མོལ་དེ་ཐོག་ནས། རིང་མིན་སྤྱི་ཟླ་4པའི་ཟླ་མཇུག་ཏུ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་ཆེས་མཐོའི་ཚོགས་འཛོམས་དེ་བྱེད་ཕྱོགས་ཐད་གོ་བསྡུར་སྦྱང་བཤད་བྱ་རྒྱུ་ཡིན་པ་རེད། ཡང་འགོ་ཁྲིད་དེ་གཉིས་དབར་གྱི་ཆེས་མཐོའི་ཚོགས་འདུ་བྱེད་ཕྱོགས་ཐད་ཀྱི་གྲོས་འཆམ་དེ་ནི། ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་སུ་ནས་གླེང་མོལ་བྱུང་བ་མ་ཟད། དེའི་ཐོག་ལ་གཟའ་འཁོར་སྔོན་མའི་ནང་ལ། ལྷོ་ཀོ་རི་ཡའི་གཞུང་འབྲེལ་འཐུས་མི་ཚོས་བྱང་ཀོ་རི་ཡ་ནང་འབྱོར་བ་བཅས་ཀྱི་སྐབས་སུ་གཏན་འཁེལ་བྱུང་བ་ཡིན་པ་རེད། དེ་དང་ཕྱོགས་མཚུངས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་ཆེས་མཐོའི་ཚོགས་འཛོམས་བྱེད་རྒྱུའི་ཐོག་ལ་གོ་བསྡུར་བྱེད་བཞིན་པ་དང་དུས་མཉམ་དུ། ད་ལོའི་སྤྱི་ཟླ་5པའི་ནང་ཚུན་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་འབྲེལ་མོལ་བྱེད་ཕྱོགས་ཐོག་ལ་ཡང་གོ་བསྡུར་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ཡང་ཉེ་ཆར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་བྱས་པའི་སྐབས་སུ། བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་སྐུ་ཞབས་ཊམ་དང་ཐུག་འཕྲད་བྱེད་འདོད་ཡོད་པ་གསལ་སྟོན་དང་འབྲེལ་མགྲོན་བརྡ་ཕུལ་ཡོད་པ་དང་། ཕྱོགས་མཚུངས། སྐུ་ཞབས་ཊམ་གྱིས་ཁོང་གིས་འགོ་ཁྲིད་དེ་དང་མཉམ་དུ་སྤྱི་ཟླ་5པའི་ནང་ཚུན་ལ་ཐུག་གི་ཡིན་ཞེས་གསུངས་ཏེ། གནད་དོན་དེའི་ཐད་ལ་ཁོང་གིས་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་སོགས་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ཡང་གོ་བསྡུར་དང་གྲོས་སྒྲིག་གང་ཡང་མེད་པར་སྐུ་ཞབས་ཊམ་གྱིས་ཐག་གཅོད་གནང་བའི་རྗེས། ད་ཆ་ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་དང་ལྷན་ཨ་མི་རི་ཀའི་འབྲེལ་ཡོད་ཚོས་འགོ་ཁྲིད་དེ་གཉིས་ཀྱི་ཚོགས་འཛོམས་ལ་སྨན་པའི་གྲ་སྒྲིག་དང་གོ་བསྡུར་བྱེད་བཞིན་ཡོད་པ་རེད། དེའི་བར་ན་ད་བར་དུ་བྱང་ཀོ་རི་ཡས་ཁོང་ཁྲོ་ཆེན་པོ་ཆེ་བའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་གྱི་ལོ་རེའི་དམག་སྦྱོང་དེ་སྔོན་འཆར་ལྟར་ཟླ་བ་རྗེས་མའི་ནང་བྱ་རྒྱུ་ཡིན་ན་ཡང་། དམག་སྦྱོང་གི་དུས་ཡུན་དེ་དེ་སྔ་ལས་ཐུང་བ་བྱ་རྒྱུ་ཡིན་པ་རེད། དེ་ཡང་ཆབ་སྲིད་ཀྱི་ལམ་ལུགས་ཐ་དད་ཡིན་ན་ཡང་། སྐད་རིགས་དང་རིག་གཞུང་མི་རིགས་སོགས་གཅིག་གྱུར་ཡིན་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་དབར་གྱི་ཚོགས་འཛོམས་ནི། ཕྱི་ལོ་1950་ནས་53་བར་དམག་འཁྲུག་བརྒྱབ་པ་ནས་བཟུང་། ད་བར་ཚོགས་འཛོམས་ཐེངས་གཉིས་ལས་བྱེད་མྱོང་མེད་པ་རེད། པ་ཀི་སི་ཐན་བ་ཞིག་གིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་བཟའ་ཟླ་དང་ཕྲུ་གུ་རྣམས་ན་ནིང་སྤྱི་ཟླ་3་པ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཏེ། ཁོང་ཚོ་དང་འབྲེལ་མཐུད་བྱེད་ས་མེད་པ་ཆགས་ཡོད་ལུགས་ཧ་ཅང་འུ་ཐུག་གི་ངང་ནས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ལོ་ལྟར་སྟོན་ཁའི་དུས་སུ་པ་ཀི་སི་ཐན་དང་རྒྱ་གར། དེ་བཞིན་རྒྱ་ནག་བཅས་ཀྱི་ས་མཚམས་ས་འབྲེལ་འཁེལ་སའི་ཀ་ར་ཀོ་རམ་རི་བོའི་ལམ་གཞུང་ཁུལ་དུ་གནའ་བོའི་དར་གོས་ཀྱི་ཚོང་ལམ་བརྒྱུད། པ་ཀི་སི་ཐན་གྱི་མི་ཁོངས་ཡིན་པའི་ཚོང་པའི་སྡེ་ཚོགས་ཀྱིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་བཟའ་ཟླ་དང་བུ་ཕྲུག་ཡོད་སར་བསྐྱོད་ཀྱི་ཡོད་པ་དང་། ཚོང་པ་དེ་དག་གིས་ནམ་དུས་དགུན་ཁ་ཤར་བའི་སྐབས་རང་གི་བཟའ་ཟླ་དང་ཕྲུ་གུ་རྣམས་ཤིན་ཅང་མངའ་ཁུལ་དུ་བཞག་སྟེ། སོ་སོ་རང་ཉིད་ཡོང་སའི་རྒྱལ་ཁབ་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་མ་ཟད། དགུན་ཁའི་དུས་སུ་ཁ་བ་ཆེན་པོ་བབས་པའི་སྐབས། ཚོང་པ་དེ་དག་གིས་ཁ་པར་བཏང་པའི་ཐོག་ནས་ཤིན་ཅང་མངའ་ཁུལ་དུ་ཡོད་པའི་རང་གི་ནང་མི་བུ་ཕྲུག་དང་འབྲེལ་བ་བྱས་ཏེ། ནམ་དུས་སྟོན་ཁ་སླེབས་རྒྱུར་ངང་སྒུག་བྱས་ནས་སྡོད་ཀྱི་ཡོད་པ་རེད། འོན་ཀྱང་ན་ནིང་ལོར་པ་ཀི་སི་ཐན་ནང་ཡོད་པའི་མི་དེ་དག་གིས་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་ནང་མི་བུ་ཕྲུག་ཚོར་ཁ་པར་ཇི་ཙམ་བཏང་ཀྱང་ཨ་ལན་བརྡ་ལན་སོགས་གང་ཡང་མེད་པའི་གནས་སུ་གྱུར་ཡོད་པ་རེད། པ་ཀི་སི་ཐན་ནང་ཡོད་པའི་མི་དེ་དག་གིས་ཤེས་རྟོགས་བྱུང་བར་གཞིགས་ན། ས་མཚམས་ས་ཁུལ་ནས་ཁ་ཆེ་དྲག་སྤྱོད་མི་སྣ་རྒྱ་ནག་ཕྱོགས་སུ་འཛུལ་ཞུགས་བྱེད་སྲིད་པའི་ཞེད་སྣང་བྱས་ཏེ། རྒྱ་ནག་གཞུང་གིས་དོགས་ཡོད་མི་སྣ་ཁག་འཛིན་བཟུང་བྱས་ཏེ། མི་དེ་དག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་དོན་སྤེལ་ཡུལ་གྱི་བསྟི་གནས་ཁག་གི་ནང་བཞག་སྟེ། རང་གི་ནང་མི་དང་འབྲེལ་བ་བྱེད་དུ་འཇུག་གི་མེད་ཅིང་། དེ་ཡང་རྒྱ་ནག་གི་ནང་ཡོད་པའི་རང་གི་ནང་མིའི་བདེ་འཇགས་ཀྱི་ཆེད་དུ། མིང་ཆ་ཚང་བེད་སྤྱོད་བྱེད་འདོད་མེད་པའི་པ་ཀི་སི་ཐན་གྱི་ཚོང་པ་ཨིག་པལ་ཟེར་བ་ཞིག་གིས། ན་ནིང་སྤྱི་ཟླ་3་པ་ནས་བཟུང་། ངའི་བཟའ་ཟླ་དང་ ཕྲུ་གུ་རྣམས་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་འཛིན་བཟུང་བྱས་པར་བརྟེན། ད་ལྟ་བར་དུ་ལོ་གཅིག་ཧྲིལ་པོ་ཁོང་ཚོ་དང་འབྲེལ་མཐུད་བྱས་ཐུབ་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ན་ནིང་སྤྱི་ཟླ་བདུན་པའི་ནང་ཨིག་པལ་གྱིས་རང་གི་ནང་མི་བུ་ཕྲུག་རྣམས་གང་དུ་ཡོད་མེད་འཚོལ་ཞིབ་བྱ་རུ་རྒྱ་ནག་ལ་བསྐྱོད་ཐབས་བྱས་ཏེ། ས་མཚམས་ཁུལ་དུ་འབྱོར་བའི་སྐབས། རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཚོས་ཁོང་རྒྱ་ནག་ལ་བསྐྱོད་དུ་བཅུག་མེད་པ་མ་ཟད། རྒྱ་ནག་གི་འབྲེལ་ཡོད་མི་སྣ་ཚོས་ཁོང་གི་བཟའ་ཟླ་ལ་སྦྱོང་བརྡར་སྤྲོད་ཀྱི་ཡོད་པའི་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ཕྲུ་གུ་རྣམས་ལ་རྒྱ་ནག་གཞུང་གིས་ལྟ་རྟོག་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཁོང་གིས་རང་གི་བུ་མོ་ལ་ཁ་པར་བཏང་སྟེ་སྐད་ཆ་ཁྱུག་ཙམ་ཞིག་ཤོད་དུ་འཇུག་དགོས་པའི་འབོད་སྐུལ་ནན་པོ་བྱས་ཡོད་ཀྱང་། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་ཁས་ལེན་བྱས་མེད་པ་རེད། རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་དང་ས་མཚམས་ས་འབྲེལ་འཁེལ་ས་པ་ཀི་སི་ཐན་གྱི་ས་མཚམས་ས་ཁུལ་གྱི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཇེབ་ཧུ་སེན་གྱིས་བརྗོད་པར་གཞིགས་ན། གོང་ཞུས་པ་ཀི་སི་ཐན་གྱི་མི་ཁོངས་ཨིག་པལ་དང་གཅིག་མཚུངས་པ་ཀི་སི་ཐན་གྱི་གིལ་གིད་བལ་ཏི་སི་ཐན་ས་གནས་ནས་ཡིན་པའི་ཚོང་པ་བཅུ་ཕྲག་འགའ་ཤས་ཤིག་གིས་རང་གི་ཚོང་དང་འབྲེལ་བའི་ལས་དོན་ནམ། ཡང་ན་ཐོངས་མཆན་ལག་འཁྱེར་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་དགོས་བྱུང་བ་དེ་དག་གིས། རྒྱ་ནག་གི་ནང་ཡོད་པའི་རང་གི་ནང་མི་བུ་ཕྲུག་རྣམས་དང་འབྲེལ་བ་བྱེད་ས་མེད་པར་གྱུར་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཟླ་བ་འདིའི་ཟླ་སྟོད་དུ་གོང་ཞུས་གིལ་གིད་བལ་ཏི་སི་ཐན་ས་གནས་འཐུས་ཚོགས་ཀྱི་ཚོགས་མི་ཚོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱ་ནག་གིས་ཁྲིམས་དང་མ་མཐུན་པའི་ཐོག་ནས་ནང་མི་གང་བྱུང་དོ་དམ་བྱས་ཡོད་པའི་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་གཏན་འབེབས་བྱས་ཡོད་ཅིང་། དེ་བཞིན་གོང་ཞུས་པ་ཀི་སི་ཐན་གྱི་གྲོས་ཚོགས་ཀྱི་འཐུས་མི་ཧུ་སེན་གྱིས་མུ་མཐུད་ནས་བརྗོད་པར་གཞིགས་ན། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་པ་ཀི་སི་ཐན་གྱི་སྐྱེས་པ་ཚོར་རང་གི་བཟའ་ཟླ་དང་བུ་ཕྲུག་རྣམས་ཐུག་འཕྲད་བྱེད་དུ་འཇུག་དགོས་པ་དང་། རྒྱ་ནག་ནི་པ་ཀི་སི་ཐན་གྱི་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན། མཐུན་ཕྱོགས་རྒྱལ་ཁབ་གཅིག་གིས་ཁྲིམས་དང་མི་མཐུན་པའི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། དེས་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པ་མ་ཟད། རྒྱལ་ཁབ་ཕན་ཚུན་གྱི་མཐུན་འབྲེལ་ལ་ཡང་གནོད་སྐྱོན་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་གནད་དོན་དེའི་ཐད་རྒྱལ་ཁབ་གཉིས་ཀྱི་འབྲེལ་ཡོད་མི་སྣ་ཕན་ཚུན་གོ་བསྡུར་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་པ་ཀི་སི་ཐན་གྱི་ཚོང་པ་ཨིག་པལ་གྱི་ནང་མི་དང་གཅིག་མཚུངས། གནའ་བོའི་ཚོང་ལམ་བརྒྱུད་ནས་རྒྱ་ནག་དང་པ་ཀི་སི་ཐན་དབར་ཚོང་དོན་གྱི་འབྲེལ་ལམ་ཤུགས་ཆེ་ཡོད་པར་བརྟེན། ཤིན་ཅང་མངའ་ཁུལ་གྱི་གྲོང་ཁྱེར་ཀཱཤ་གར་ནང་པ་ཀི་སི་ཐན་གྱི་ཚོང་དོན་མི་སྣ་ཁག་གི་བཟའ་ཟླ་དང་ཕྲུ་གུ་མང་པོ་གནས་སྡོད་བྱེད་ཀྱི་ཡོད་ཅིང་། ཉེ་བའི་ལོ་ཤས་ཀྱི་ནང་རྒྱ་ནག་གིས་པ་ཀི་སི་ཐན་དང་འབྲེལ་བ་ཉེ་རུ་བཏང་སྟེ། པ་ཀི་སི་ཐན་གྱི་ནང་རྒྱ་ནག་གིས་མ་རྩ་ཕོན་ཆེ་འཛུགས་འཇོག་བྱས་ཡོད་པ་མ་ཟད། ཤིན་ཅང་མངའ་ཁུལ་ནས་པ་ཀི་སི་ཐན་གྱི་གིལ་གིད་བལ་ཏི་སི་ཐན་མངའ་ཁུལ་བར་གྱི་རི་བོའི་གཞུང་ལམ་འཛུགས་སྐྲུན་སླར་གསོ་བྱས་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་ཡུལ་དེ་ནས་ཁ་བྲལ་ལོགས་སུ་ཐོན་ཐབས་བྱེད་མཁན་ཡིན་པར་ངོས་འཛིན་བྱ་ཡུལ་ཡུ་གུར་ཁ་ཆེ་མི་རིགས་ཚོས་པ་ཀི་སི་ཐན་ཕྱོགས་ནས་དྲག་ཟིང་ནང་འདྲེན་བྱས་ཡོང་བསམ་པའི་བློ་འཚབ་ཆེན་པོ་བྱས་ཏེ། དེ་ཁུལ་དུ་ཚོང་འབྲེལ་ཡིད་ཚིམ་པ་ཞིག་བྱེད་ཐུབ་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་རྒྱུའི་ལས་དོན་དང་འབྲེལ་བའི་ཐོག་ནས། ཤིན་ཅང་ཡུ་གུར་མི་རིགས་རྣམས་ལ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་འཇིགས་སྐུལ་རུ་ཚོགས་དང་གཅིག་མཐའ་ལྷུང་ཅན་གྱི་ཆོས་བརྒྱུད་དང་གཉིས། དེ་བཞིན་ཁ་བྲལ་རིང་ལུགས་པ་དང་གསུམ། སྡེ་ཚན་དེ་དག་གསུམ་རྩ་མེད་བཟོ་ཐབས་སུ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཝ་ཤིང་ཊོན་དང་ནིའུ་ཡོག་ལ་སོགས་པའི་རྒྱལ་ཡོངས་དང་འཛམ་གླིང་ནང་མི་ཁྲི་ཕྲག་མང་པོ་འདུས་ཏེ། ཚེ་སྲོག་གི་དོན་དུ་གོམ་བགྲོད་བྱས་པ་དེ་ལ་ཕོ་བྲང་དཀར་པོས་གཞུང་འབྲེལ་གྱི་གསལ་བསྒྲགས་དུམ་བུ་ཞིག་སྤེལ་བའི་གནས་ཚུལ་དེ་གསན་གྱི་རེད། བདུན་ཕྲག་རྫོགས་མཚམས་ཀྱི་གུང་གསེང་སྐབས། སྲིད་འཛིན་ཁྲོམ་མངའ་སྡེ་ཕློ་རི་ཌའི་ནང་ཟླ་བ་སྔོན་མ་ཁག་ལན་གཞི་རིམ་སློབ་གྲྭའི་སློབ་ཕྲུག་ལ་སོགས་པའི་མི་17་བསད་ས་ནས་མི་ལེ་40་ཙམ་སར་ཡོད་པའི་ཕོ་ལམ་བྷི་ཆི་གྲོང་ཁྱེར་གྱི་སྤྲོ་སྐྱིད་ཁང་དུ་ཞུགས་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་གཟའ་སྤེན་པ་ཉིན་ཁོང་གི་དགའ་རོགས་སྐྱིད་སྡུག་ཚོགས་ཁང་ལ་ཕེབས་ཡོད་ཀྱང་། ཕོ་བྲང་དཀར་པོས་ནམ་རྒྱུན་བཞིན་གསར་འགོད་རུ་ཚོགས་ལ་དེར་ཕེབས་པའི་སྐོར་གང་ཡང་མ་བཤད་པ་དང་། གཟའ་སྤེན་པ་བར་སྐུ་ཞབས་ཁྲོམ་གྱིས་འཕྲུལ་སྒྲའི་དྲ་གནས་བརྒྱུད་མི་མང་འདུ་འཛོམས་སྐོར་གསལ་བསྒྲགས་གང་ཡང་གནང་མེད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ལིན་ཛི་ཝོལ་ཊར་སི་གིས་གཟའ་སྤེན་པ་ཉིན་བློ་སྟོབས་ཆེ་བའི་ལོ་གཞོན་ཨ་མི་རི་ཀ་བ་མང་པོས་མེ་མདའི་ཟིང་ཆའི་སྐོར་ སྐུ་ཞབས་ཊམ་གྱིས་གཏམ་གླེང་གནང་བར་དགའ་བསུ་ཞུ་བར་ཐལ་མོ་བརྡབ་དགོས་པ་གསལ་བསྒྲགས་བྱས་པ་དང་། གཟའ་པ་སངས་ཀྱི་ཉིན་གུང་དུ་མེ་མདའ་ཉོ་མཁན་གྱི་ལོ་དུས་ཞིབ་ཐོ་འགོད་པའི་གྲོས་གཞིར་མིང་རྟགས་བཀོད་པ་མ་ཟད། སློབ་གྲྭར་མེ་མདའ་སོགས་ཀྱི་འཇིགས་སྣང་མི་ཡོང་བའི་ཆེད་དུ་ཁྲིམས་དོན་ཁང་ལ་མཐུན་རྐྱེན་བསྒྲུབ་རྒྱུར་མིང་རྟགས་ཡང་བཀོད་པ་ཡིན་པ་བཤད་འདུག། གཟའ་པ་སངས་ཉིན་ཁྲིམས་དོན་སྤྱི་ཁྱབ་ཇེབ་སེ་སོན་གྱིས་སྔ་ལོ་ལཱས་ཝེ་གཱས་ནང་ཁྲིམས་མཐུན་གྱི་མེ་མདར་བརྡབ་ལེན་ནམ་གོམས་གཤིས་མཐུད་དེ་རང་འགུལ་མེ་མདའ་འདྲ་བར་གྱུར་བའི་ཡོ་བྱད་བེད་སྤྱོད་མི་ཆོག་པའི་ཁྲིམས་གསལ་བསྒྲགས་བྱས་པ་ཡིན་ཞིང་། ཡང་ཝོལ་ཊར་སི་གིས་བློ་སྟོབས་ཆེ་བའི་ཨ་མི་རི་ཀའི་ལོ་གཞོན་ཁྱོན་ཆེས་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ཐོབ་ཐང་ལ་བེད་སྤྱད་པར་ཐལ་མོ་བརྡབ་རྒྱུ་མ་ཟད། ང་རང་ཚོའི་ཕྲུ་གུར་ཉེན་ཁ་མི་ཡོང་བ་བྱེད་རྒྱུ་སྲིད་འཛིན་ཊམ་གྱི་གཙོ་ཆེའི་གནད་དོན་ཡིན་སྟབས། མིང་རྟགས་བཀོད་དེ་ཁྲིམས་ལ་འགྱུར་བ་གསལ་བསྒྲགས་བྱས་པ་རེད། སྐུ་ཞབས་ཊམ་གྱིས་གོ་མཚོན་ཉོ་མཁན་སུ་ཡིན་གྱི་ལོ་རྒྱུས་ཞིབ་འཇུག་བྱེད་རྒྱུ་གལ་ཆེའི་ཐོག་དགེ་རྒན་དང་སློབ་གྲྭའི་ལས་བྱེད་པ་གཞན་ཚོས་མེ་མདའ་འཁྱེར་རྒྱུ་མ་ཟད། མེ་མདའ་ཉོ་བའི་ལོ་ཚད་18་ནས་21་བར་སྤར་སྲིད་ཀྱང་། གྲོས་ཚོགས་གོང་འོག་གཉིས་ཀའི་གྲངས་མང་གི་དབང་ཆ་འཛིན་མཁན་སྤྱི་མཐུན་ཚོགས་པའི་ནང་ནས་མེ་མདའ་ཉོ་ཆོག་པའི་ལོ་ཚད་སྤར་རྒྱུར་རྒྱབ་སྐྱོར་བྱེད་མཁན་དེ་ཙམ་མེད་པ་དང་། སྲིད་འཛིན་ཊམ་གྱིས་སྤྱི་མཐུན་ཚོགས་མི་ཚོ་གཅིག་གིས་རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པར་ཞེད་སྣང་བྱེད་པ་གསུངས་པ་ཙམ་ལས། རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པའི་མི་ཚོ་ཚུལ་མཐུན་ཡིན་པ་ངོས་འཛིན་པར་འགྱུར་བ་མེད་པ་རེད། ཟླ་བ་སྔོན་མ་ཕློ་རི་ཌ་མངའ་སྡེའི་གཞི་རིམ་སློབ་གྲྭར་དྲག་རྒོལ་བྱས་པའི་འོག་ནས་ཐར་བའི་གཞོན་ནུ་ངོ་རྒོལ་བྱེད་མཁན་ཚོས་གདུང་སེམས་མཉམ་སྐྱེད་ཀྱིས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་ཚུར་ཕྱོགས་ནས་ཕར་ཕྱོགས་ཀྱི་མཚོ་རྒྱུད་བར་ཨ་མི་རི་ཀ་བ་ཁྲི་ཕྲག་མང་པོས་མེ་མདའ་སྟངས་འཛིན་དགོས་པར་ངོ་རྒོལ་བྱས་པ་དང་། ཝ་ཤིང་ཊོན་ནང་གནམ་གཤིས་གྲང་ངར་ཆེ་ན་ཡང་མི་སྟོང་ཕྲག་མང་པོས་ཨ་མི་རི་ཀའི་གོ་མཚོན་གྱི་ཁྲིམས་གཞི་བསྒྱུར་བཅོས་ཡོང་ཐབས་བྱས་པ་མི་ཐོག་འདི་དང་ཐོག་མ་དང་། ཟླ་བ་སྔོན་མ་དྲག་རྒོལ་བྱེད་སའི་ཕློ་རི་ཌའི་མངའ་སྡེའི་ནང་གི་མེ་ཇོར་སི་ཊོ་མེན་ཌག་ལཱས་གཞི་རིམ་སློབ་གྲྭའི་སློབ་ཕྲུག་ཁེ་མེ་རོན་ཁ་སི་ཀི་གིས་ང་ཚོ་མཉམ་དུ་ཟུང་འབྲེལ་བྱེད་དམ་འོ་ན་འོས་ཤོག་འཕེན་མཁན་ཚོར་དོགས་ཟོན་བྱེད་དགོས་བཤད་པ་རེད། ཡང་སི་ཊོ་མེན་ཌག་ལཱས་སློབ་ཕྲུག་འགོ་ཁྲིད་མཁན་ཌེ་ཝིཌ་ཧོག་གིས་གནད་དོན་འདི་འོས་བསྡུའི་སྐབས་ཀྱི་གནད་དོན་ཞིག་ཏུ་འགྱུར་ཐབས་དང་། གྲོང་ཁྱེར་དང་མངའ་སྡེ་ཚང་མའི་འོས་བསྡུའི་གནད་དོན་ཞིག་ལ་འགྱུར་རྒྱུ་མ་ཟད། ང་ཚོས་ཐུབ་ཀྱི་རེད་ལ། འཛམ་གླིང་ནང་ལ་ཡང་འགྱུར་བ་གཏོང་རྒྱུ་གསལ་བསྒྲགས་བྱས་པ་རེད། ཨེ་ཊ་ལན་ཊ་གྲོང་ཁྱེར་དང་བོ་སི་ཊོན། ཤི་ཀ་གོ། ཌ་ལཱས། ཧིའུ་སི་ཊོན། ལོས་ཨན་ཇེ་ལིས། མ་ཡ་མི། མི་ནི་ཨ་པོ་ལིས། ནེ་ཤི་ཝིལ། སི་ཨེ་ཊལ་ལ་སོགས་པའི་གྲོང་ཁྱེར་མང་པོའི་ནང་མི་ཁྱོན་ཆེ་འདུས་པ་མ་ཟད། ནིའུ་ཡོག་གྲོང་ཁྱེར་ནང་དབྱིན་ཇིའི་གླུ་གཞས་གཏོང་མཁན་གྲགས་ཅན་ང་ཚོས་མེ་མདའི་ཟིང་འཁྲུག་མཚམས་བཅད་ཐུབ་བྲིས་པའི་སྟོད་གོས་གྱོན་ཏེ་ཡོང་བ་དང་། དེ་བཞིན་གླུ་གཞས་གཏོང་མཁན་ཨ་རི་ཡ་ན་གྷ་རན་ཌེ་དང་། ཇེ་ནི་ཕར་ཧཌ་སན། ཁར་མན། མེ་ལི་སེ་རེས། ཌེ་མི་ལོ་ཏེ་པོ་དང་། ཡང་ལོ་68་ཡིན་པ། གྱོན་གོས་བཟོ་གྲྭར་ལས་ཀ་བྱེད་མྱོང་བ་ཇེབ་ཊུ་སན་གྱིས་ནིའུ་ཡོག་ནས་ཝ་ཤིང་ཊོན་དུ་ངོ་རྒོལ་བྱེད་པར་ཡོང་སྟེ། སུས་རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པར་ཞེད་སྣང་བྱེད་པ་རེད་དམ། སྤྱི་མཐུན་ཚོགས་པ་རེད་ཟེར་བའི་ཡི་གེ་བྲིས་འཁྱེར་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་མཇུག་སྒྲིལ་བའི་སྐབས། ཐའེ་ཝན་གྱི་སྤུན་ཟླ་ཚོས་རྒྱ་ནག་སྐམ་སའི་གོང་འཕེལ་གོ་སྐབས་ལ་མཉམ་སྤྱོད་བྱས་ཏེ། སྤུན་ཟླའི་ཁེ་དབང་སྒྲུབ་དགོས་ཞེས་པའི་གནས་ཚུལ་དེ་གསན་རོགས་གནང་། ཐའེ་ཝན་གྱི་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཡན་ཅཱ་ཧྥ་ཡིས་བརྗོད་དོན། ཐའེ་ཝན་ལ་འཛིན་པའི་རྒྱ་ནག་གི་སྲིད་ཇུས་དོན་ཚན་31་གི་བྱ་ཐབས་དེ་དཔལ་འབྱོར་གྱི་འཆར་གཞི་གཅིག་པུ་མ་ཡིན་པར། དེ་ནི་འཐབ་ཇུས་ཀྱི་འཆར་གཞི་ཞིག་ཡིན་པ་དང་། རྒྱ་ནག་གི་སྐད་ཆའི་ཐོག་ནས་བཤད་ན། ལྔ་གཅིག་ཏུ་སྒྲིལ་བ་ཞེས་པ་དེ་ཡིན། དེ་ཡང་དཔལ་འབྱོར་དང་ཆབ་སྲིད། སྤྱི་ཚོགས། རིག་གནས། སྐྱེ་དངོས་བཅས་ཡིན། ཁོང་ནས་བརྗོད་དོན། 这个所谓的对台湾的这31项，我现在都不说惠台了啊，我认为是惠中，是他以中国自己的利益为考量，然后顺便包装。 ཐའེ་ཝན་ལ་འཛིན་པའི་དོན་ཚན་31་དེ་ནི་ངའི་ངོས་འཛིན་ལ། དེ་ནི་རྒྱ་ནག་ཆེད་ཀྱི་ཕན་བདེ་ཞིག་ཡིན། དེ་ཡང་རྒྱ་ནག་རང་ཉིད་ལ་ཁེ་ཕན་ཡོད་པའི་ཐད་བསམ་གཞིག་བྱས་པ་དང་། དེ་ཡང་ཕྱི་གོས་གཡོགས་པ་ཞིག་ཡིན་པས་དོན་དངོས་ཐོག་ཐའེ་ཝན་ལ་ཕན་བདེ་ཡོད་པ་ཞིག་མིན། རྒྱུ་མཚན་ནི་གལ་སྲིད་འཆར་གཞི་ཡོངས་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཡིན་ན། དེ་མཛའ་གྲོགས་ཤིག་མིན་ལ་ཐའེ་ཝན་ལ་ཕན་པ་ཡོད་པ་ཞིག་ཀྱང་མ་རེད་ཞེས་དང་། ཡང་དགེ་རྒན་ཆེན་མོ་ཡན་ཅཱ་ཧྥ་ཡིས་རྒྱ་ནག་གི་བྱ་ཐབས་དེ་དག་ནི་ཁེ་ལས་དང་མི་སྒེར་ལ་ཁེ་སྤོགས་འཁྱེར་ཡོང་སྲིད་པ་ཞིག་ཡིན། མིག་སྔར་ཐའེ་ཝན་གྱི་ཤེས་ལྡན་མི་སྣ་དང་མི་སེམས་ཕྱི་རྒྱལ་འགྲོ་བའི་གནས་སྟངས་ཤིག་ཆགས་ཡོད་པས། དེ་ནི་ཐའེ་ཝན་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་ཁེ་ཕན་དང་བདེ་འཇགས་དང་འབྲེལ་བ་ཡོད་པ་ཞིག་ཡིན་སྟབས། དེར་བརྟེན་ཐའེ་ཝན་གྱི་གལ་གནད་ཆེ་བའི་ཚོང་ལས་དཔལ་འབྱོར་གྱི་ཁ་གཏད་རྒྱ་ནག་ལ་གདོང་ལེན་བྱེད་པ་དང་དུས་མཚུངས་འཛམ་གླིང་ནང་ལ་འགྲོ་དགོས། ས་ཁུལ་དང་འཛམ་གླིང་གི་ས་གནས་ཁག་གི་ཚོང་ལས་དཔལ་འབྱོར་གྱི་འབྲེལ་བ་རྒྱུན་འཁྱོངས་བྱས་པ་ཡིན་ན། གཞི་ནས་རྒྱ་ནག་གི་བཀོད་སྒྲིག་འོག་འགྲོ་མི་དགོས་པ་ཞིག་ཡོང་གི་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་ཐའེ་ཝན་རྒྱ་ནག་སྐམ་སའི་ལྷན་ཁང་གི་མགྲིན་ཚབ་པ་ཆུའུ་ཀྲེན་ཀྲེང་གིས། ཉེ་ཆར་རྒྱ་ནག་སྐམ་སས་ཐའེ་ཝན་ལ་འཛིན་པའི་བྱ་ཐབས་ལ་དམིགས་ནས་ཉེན་བརྡ་བཏང་དོན། རྒྱ་ནག་སྐམ་སའི་ཕྱོགས་ནས་བཏོན་པའི་བྱ་ཐབས་དེ་ནི་དཔལ་འབྱོར་གོང་འཕེལ་ལ་དམིགས་པ་ཞིག་ཡིན་ཞེས་བཤད་ནས། ཐའེ་ཝན་གྱི་ཤེས་ལྡན་མི་སྣ་དང་ཐོན་ཁུངས། ལག་རྩལ་བསྡུ་རུབ་བྱེད་རྒྱུ་དེ་ཡིན་པས། དེར་ཆབ་སྲིད་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་རེ་འདོད་ཧ་ཅང་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་འདུག་ཐའེ་ཝན་ཧོ་ཏུང་སློབ་གྲྭ་ཆེན་མོའི་སྤྱི་པའི་འཛིན་སྐྱོང་སྡེ་ཚན་གྱི་དགེ་རྒན་ཆེན་མོ་ཀའོ་ཀྲང་གིས་གསུངས་དོན། ས་གཞི་རིལ་མོའི་དཔལ་འབྱོར་གོང་འཕེལ་གྱི་རྣམ་པ་ནས་བལྟས་པ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་བཏོན་པའི་ཨ་མི་རི་ཀའི་བཟོ་ལས་ཅན་གྱི་ཕན་བདེའི་བྱ་ཐབས་བེད་སྤྱོད་བཏང་ནས། རྒྱལ་ཁབ་ཕྱི་ནས་མ་རྩ་འཇོག་རྒྱུར་སྐུལ་འདེད་བྱེད་པའི་ཨ་མི་རི་ཀའི་ཁེ་ལས་ཕྱི་ཕྱོགས་ལ་མི་འགྲོ་བའི་སྲིད་ཇུས་དང་། རྒྱ་ནག་གིས་ཐའེ་ཝན་ལ་འཛིན་པའི་དོན་ཚན་31་དེ་ནི་ལྐོག་གཡོ་དང་འཐབ་ཕྱོགས་གཅིག་གྱུར་གྱི་རྣམ་པ་ཤུགས་ཆེན་ཡོད་པ་ཞིག་ཡིན་པས། དམིགས་བསལ་གྱི་རྣམ་པ་གང་ཡང་མེད་པ་དང་། རྒྱ་ནག་གིས་ཐའེ་ཝན་ལ་འཛིན་པའི་སྲིད་ཇུས་གསར་པ་དེས་ཐའེ་ཝན་ལ་རྡིབ་ཤུལ་གནོད་འཚེ་བཟོ་གི་ཡོད་པ་ནི། གཅིག་ནི་ཤེས་ལྡན་མི་སྣ་འཕྲོག་རྩོད་དང་། གཉིས་ནི་ཐོན་ལས་ཕྱི་ལ་འགྲོ་བ་བཅས་ཡིན། འོན་ཀྱང་། ཁོང་ནས་ཐའེ་ཝན་གྱི་རྒྱ་ཆེའི་ཚོང་ལས་པ་དང་གཞོན་སྐྱེས་ཚོས་རྒྱ་ནག་ལ་མདུན་སྐྱོད་བྱེད་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་མེད་ཞེས་ཁོང་ནས་འགྲེལ་བརྗོད་བྱས་འདུག་ཧྥོ་ཀོང་སློབ་གྲྭ་ཆེན་མོའི་སྤྱི་པའི་ལས་དོན་སྡེ་ཚན་གྱི་དགེ་རྒན་ཆེན་མོ་ལས་ཚབ་ཙེང་ཡུས་ཀྲེན་གྱིས་གསུངས་དོན། ད་རེས་ནི་མཚོ་འགྲམ་གཉིས་ཀྱི་འབྲེལ་བ་དེ་ཧ་ཅང་ཡག་པོའི་དུས་རབས་ཤིག་མིན་པས། ཤེས་ལྡན་མི་སྣ་གཞི་རྒྱ་ཆེན་པོས་ཕྱི་ཕྱོགས་ལ་གྱར་བའི་དུས་ཚོད་དེ་མིན། ཡིན་ནའི་ཁོང་ནས་དོན་ཚན་31་དེ་ནི་ཐའེ་ཝན་གྱི་ཚད་མཐོའི་ཤེས་ལྡན་མི་སྣ་ཕྱི་རྒྱལ་འགྲོ་རྒྱུར་གནོད་འཚེ་ངེས་ཅན་ཞིག་བཟོ་སྲིད་པའི་གསལ་སྟོན་དང་། ད་དུང་ཁོང་ནས། 规范的制度化并不明确的情况之下，学术人才的长期前景是难以预期的。所以对于某些人来说的话，他可能会觉得说， ད་ལྟའི་འཆར་གཞིའི་ལམ་ལུགས་ཅན་འདི་གསལ་པོ་དེ་ཙམ་མེད་པའི་གནས་ཚུལ་འོག་ཤེས་ཡོན་ཁྱབ་ཁོངས་ཀྱི་ཤེས་ཡོན་མི་སྣའི་མདུན་ལམ་དེར་ཚོད་དཔག་བྱེད་ཐུབ་ཁག་པོ་ཡིན། རྒྱུ་མཚན་ནི་མི་ཁ་ཤས་ཀྱི་ངོས་ནས་བཤད་ན་ཡང་བསྐྱར་བསམ་གཞིག་བསྐྱར་དུ་བྱེད་སྲིད་པ་དང་། གཞན་ཞིག་ནས་བཤད་ན་སྤྱི་ཚོགས་ཚན་རིག་པ་དང་མི་ཚུལ་གྱི་ཁྱབ་ཁོངས་ནས་བཤད་ན། ད་དུང་ཆབ་སྲིད་ཀྱི་བཀག་སྡོམ་གྱི་གནད་དོན་དང་འབྲེལ་བ་ཡོད་པས། དེ་དག་ནི་ཤེས་ཡོན་ཁྱབ་ཁོངས་ཀྱི་རང་བདག་གི་རང་བཞིན་དང་འབྲེལ་བ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་སྐམ་སས་ཐའེ་ཝན་ལ་དམིགས་པའི་དོན་ཚན་31་ལ་གདོང་ལེན་བྱེད་ཆེད་ཐའེ་ཝན་སྲིད་གཞུང་གིས་ཉིན་ཤས་གོང་ཐའེ་ཝན་གྱི་དཔལ་འབྱོར་གོང་འཕེལ་དང་ཤུགས་ཆེར་གཏོང་ཆེད་ཁ་ཕྱོགས་ཆེན་པོ་བཞི་དང་སྲིད་ཇུས་ཆེན་པོ་བརྒྱད་ཟེར་བ་བཏོན་གནང་ཡོད་པ་དང་། དེའི་རེ་བ་ནི་ཕན་བདེའི་སྲིད་ཇུས་དེ་སྔར་ལས་ལྷག་པའི་བེད་སྤྱོད་བཏང་ནས་ཐའེ་ཝན་གྱི་ཤེས་ལྡན་མི་སྣ་ཐའེ་ཝན་ལ་གནས་ཐུབ་པ་དང་ཐའེ་ཝན་གྱི་དཔལ་འབྱོར་ཤུགས་ཆེར་གཏོང་བ་དང་གོང་འཕེལ་ཡོང་རྒྱུ་དེ་ཡིན་པ་རེད། སྐབས་རེ་འཛམ་གླིང་ནང་གཞན་ལ་ཕན་བདེ་སྒྲུབ་མཁན་དང་རླབས་ཆེན་གྱི་མཛད་རྗེས་བཞག་པའི་གྲགས་ཅན་མི་སྣ་ཁག་གི་ལོ་རྒྱུས་སྙིང་བསྡུས་ཞུ་བ་དང་། ཐེངས་འདིར་ཨ་མི་རི་ཀའི་རྒྱལ་ཁབ་བརྙེས་པའི་སྐབས་ཀྱི་གྲགས་ཅན་ཨ་ལེག་ཛན་ཌར་ཧེ་མིལ་ཊོན་གྱི་ལོ་རྒྱུས་སྙིང་བསྡུས་ཤིག་གསན་གྱི་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འདི་ག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ནས་མཚམས་རེ་ང་ཚོས་ཨ་ནི་འཛམ་གླིང་གི་གྲགས་ཅན་མི་སྣ་ཁག་གི་སྐུ་ཚེ་ལོ་རྒྱུས་སྐོར་ལ་ཡང་གནས་ཚུལ་རྒྱང་སྲིང་ཞུ་གི་ཡོད། ཨ་ནི་ད་རེས་དེ་ཨ་ནི་ང་ཚོའི་རྩོམ་སྒྲིག་འགན་འཛིན་འཕྲིན་ལས་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཁོ་རང་ལ་ཡང་ད་ཨ་མི་རི་ཀའི་དེ་སྔའི་ཨ་ནི་ མེས་པོ་དམ་པའི་ཁོངས་སུ་ཡོད་པ་ཨ་ནི་སྐུ་ཞབས་ཨ་ལེག་ཛན་ཌར་ཧེ་མིལ་ཊོན་ཞུ་མཁན་འདི་གི་སྐོར་ལ་ཡང་བཀའ་འདྲི་ཁག་ཅིག་ཞུ་ཡས་ཡིན། ཨ་ནི་འཕྲིན་ལས་ལགས། ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཐོག་མ་ཇོརྗ་ཝ་ཤིང་ཊོན་གྱི་སྐབས་ལ་ཡ་ཨ་ནི་ད་ལྟ་ཡང་ཨ་ལེག་ཛན་ཌར་ཧེ་མིལ་ཊོན་ཞུ་མཁན་འདི་ཅིག་བྱུང་ཤག་འདི་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་སྐབས་དེ་དུས་ཨ་ནི་ནོར་སྲིད་བློན་ཆེན་རེད་བྱས་རྗེས་དེ་འདྲའི་གནས་ཚུལ་འདུག་ཨ་ནི་ཁོ་རང་གི་སྐོར་ལ་ཡ་ཨ་ནི་ཁོ་རང་གི་སྐུ་ཚེ་སྟོད་ཀྱི་ཨ་ནི་ཞུ་ནས་མི་འདུག་ཡང་ཁོ་རང་ཆུང་དུས་སྐབས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་གསུང་གནང་དང་། ལགས་སོ། སྐུ་གཟུགས་བཟང་ལགས། ད་ལྟ་ཨ་ལེག་ཛན་ཌར་ཧེ་མིལ་ཊོན་ཁོ་རང་ཨ་ནི་བོད་ཨ་མི་རི་ཀའི་མེས་པོ་དམ་པའི་གྲས་ནས་ད་རྒྱལ་ཁབ་དབུ་བརྙེས་མཁན་གྱི་མི་སྣ་གྲགས་ཅན་ཅིག་རེད། ག་ལ་ཟེར་ན་ཁོ་རང་དེའི་སྐབས་དེར་ད་མི་མཛད་རྗེས་རྒྱལ་ཁབ་ལ་ཞབས་འདེགས་ཆེན་པོ་བཞག་ཡོད་རེད། ད་ཨ་ལས་ད་ལྟ་དེ་འདི་མ་ཞུས་གོང་ནས་ངས་ཁོ་རང་གི་དགུང་ལོ་ཆུང་ཆུང་སྐབས་ཀྱི་ལོ་རྒྱུས་བིས་ཞུས་པ་ཡིན་ན། ཁོ་རང་འཁྲུངས་ས་དེ་ཝེསྟ་ཨིན་ཌིས་བྱས་པའི་ཨ་ནི་གླིང་ཕྲན་ཅིག་རེད། དེ་ཨ་མི་རི་ཀ་ནས་གླིང་ཕྲན་དེ་ཕལ་ཆེར་མ་ལེ་1500་ཙམ་ཅིག་ས་ཆ་ཅིག་ལ། ད་དེའི་འཁྲུངས་དུས་སྐབས་ལ་དེ་ནས་ཁོ་རང་གི་པཱ་ལགས་དང་ཨ་མ་ལགས་ཁོང་དགུང་ལོ་ཨ་མ་ལགས་དེ་དགུང་ལོ་ཆུང་ཆུང་ནས་དགོངས་པ་རྫོགས། དེ་ནས་ཨ་ནི་ཁོ་རང་གི་པཱ་ལགས་དེ་ཁོ་རང་དང་ཁོ་རང་གི་གཅུང་པོ་དེ་གཉིས་གཡུག་བཞག་ནས་ས་ཆ་གཞན་དག་ཅིག་ལ་ཐད། ཨ་ནི་སྐུ་ལས་དགའ་རབ་བྱུང་ཤག་ཨ་ནི་དགུང་ལོ་11་ནས་ད་ཅིག་ཁོ་རང་གི་ཕྱག་ལས་གནང་དགོས་ཡག་གི་དེ་འདྲ་བྱུང་ཤག་ཨ་ནི་ཁོ་རང་སློབ་གྲྭ་ཐད་ཡག་ད་དེ་འདྲའི་གོ་སྐབས་ཞེ་དྲག་བྱུང་མི་འདུག་ཡིན་ན་ཁོ་རང་དཔེ་མི་སྲིད་པའི་རིག་པ་རྣོ་པོ་དང་ཨ་ནི་རྣམ་དཔྱོད་ལྡན་པའི་བུ་ཆུང་ཆུང་ཅིག་རེད་ཤག་ཨ་ནི་དགུང་ལོ་11་ནས་ཁོ་རང་དཔེ་དེ་ཚོང་འབྲེལ་ལྷན་ཁང་ཅིག་ལ་ཕྱག་ལས་གནང་ནས། ཨ་ནི་དེའི་སྐབས་དེ་ཁོ་རང་གིས་ད་རྩིས་སྐྱོན་ཡག་དང་ཨ་ནི་དཔེ་དེ་ཁྲལ་དང་དཔྱ་ཁྲལ་རྒྱག་ཡག་དང་དེ་ཚོའི་ཐོག་ལ་སོ་སོ་རང་གིས་སློབ་སྦྱོང་བྱས་ནས། ཨ་ནི་རྩོམ་འབྲི་བྱེད་ཡག་ཀློག་ཡག་ད་ག་ནང་བཞིན་ཧྥ་རན་ཆི་སྐད་སྦྱང་ཡག་དཔེ་མི་སྲིད་པའི་དེ་འདྲའི་སློབ་སྦྱོང་གནང་ནས། ཨ་ནི་མཐའ་མ་དེ་ད་ལྟ་ཁོ་རང་གི་ད་ལྟ་བཟོ་ལས་ཁང་དེའི་སྦྱིན་བདག་དེ་ཁོ་རང་གི་ཕྱག་ལས་ལ་དཔེ་མི་སྲིད་ཐུགས་མོས་པོ་བྱུང་ནས། ཨ་ནི་ཁོ་རང་བསམ་ལ་ཨོ་ད་བུ་དེ་ད་ལོ་ཆུང་ཆུང་ཅིག་རེད། ད་རིག་པ་ཡག་པོ་ཞེ་པོ་ཅིག་འདུག་འདི་ལ་ཁོ་རང་ཅིག་མཐོ་རིམ་སློབ་གྲྭ་དེ་འདྲ་ལ་བཏང་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད་དགོངས་ནས། ཨ་ནི་དེའི་གླིང་ཕྲན་དེའི་ནང་ནས་ད་ཆོས་དཔོན་དང་མི་མང་པོ་ཅིག་གིས་ད་འགྲོ་སོང་བཏང་ནས་མཐའ་མ་དེ་ཁོ་རང་ཨ་མི་རི་ཀ་ཚུར་ནིའུ་ཡོག་ལ་ཚུར་བཏང་གནང་ཤག་སློབ་སྦྱོང་བྱེད་ག་ད་དེ་དུས་སྐབས་ལ་ཁོ་རང་དགུང་ལོ་17་རེད་ཤག་ཨ་ནི་ནིའུ་ཡོག་ལ་ཕེབས་དུས་སྐབས་ལ་ཁོ་རང་དེ་དུས་སྐབས་ལ་ཀིང་སི་ཀོ་ལེཇ། ད་ཀིང་སི་ཀོ་ལེཇ་ཟེར་དུས་སྐབས་ལ་ད་ཀིང་སི་རྒྱལ་པོའི་མཐོ་རིམ་སློབ་གྲྭ་ཟེར་ཡ་ཅིག་ད་ཡིན་ན་དེང་སང་སློབ་གྲྭ་དེ་ད་ཁོ་ལོམ་བི་ཡ་མཐོ་རིམ་སློབ་གྲྭ་ཟེར་གྱི་ཡོད་རེད། ད་སློབ་གྲྭ་དེ་དཔེ་མི་སྲིད་ཡག་པོ་བྱས། ད་ཁོ་རང་ལོ་2་ཙམ་སློབ་སྦྱོང་གནང་ནས། ཨ་ནི་དེའི་སྐབས་དེ་ད་ད་ལྟ་ཨ་མི་རི་ཀའི་ནང་ལ་ད་མངའ་སྡེ་13་ཡོད་རེད། མངའ་སྡེ་13་དེ་དབྱིན་ཇིའི་ཁོངས་གཏོགས་རེད། དབྱིན་ཇིས་དབང་སྒྱུར་བྱེད་ཀྱི་ཡོད་རེད། ད་དེའི་སྐབས་དེ་ཨ་ནི་དབྱིན་ཇི་དེའི་མངའ་སྡེའི་ནང་ལ་ཡུལ་མི་ཚོ་ལ་རྦད་དེ་ཁྲལ་ཆེན་པོ་ཞེ་པོ་ཅིག་བརྒྱབ། ཁྲལ་ཆེན་པོ་ཅིག་བརྒྱབ་པའི་རྐྱེན་གྱིས་ད་འདི་ཨ་མི་རི་ཀའི་ནང་ལ་མངའ་སྡེ་13་གྱི་མི་མང་ཚོ་དང་ད་དབུ་ཁྲིད་ཚོས་ཨ་ནི་ད་དབྱིན་ཇི་ལ་ངོ་རྒོལ་བྱེད་ཡ་དེ་འདྲའི་ལས་འགུལ་དེ་འདྲ་འགོ་ཚུགས། ཨ་ནི་མཐའ་མ་དེ་ད་རྦད་དེ་ད་དེའི་ཁོངས་ནས་དབུ་ཁྲིད་མང་པོ་ཅིག་ད་ཨ་མི་རི་ཀ་དེ་དབྱིན་ཇི་ནས་ཁ་བྲལ་ནས་རང་བཙན་རྒྱལ་ཁབ་ཅིག་བཟོ་དགོས་འདུག་དེ་འདྲའི་གི་བཀའ་མོལ་མང་པོ་ཅིག་བྱུང་ཤག་ཨ་ནི་དེའི་སྐབས་དེ་ཁོ་རང་དགུང་ལོ་17་ཡིན་ན་དེ་ཨ་ནི་སོ་སོའི་མཐོ་རིམ་སློབ་གྲྭ་དེ་ཕར་བཞག་ད་རྒྱལ་ཁབ་ཀྱི་ཆེད་དུ་ང་ག་ཚོད་རེད་ཅིག་ལེགས་སྐྱེས་ག་རེ་ཕུལ་ཡ་ཡིན་ན་ཕུལ་གྱི་ཡིན་དགོངས་ནས་མཐོ་རིམ་སློབ་གྲྭ་བཞག་ཨ་ལས་ནིའུ་ཡོག་ལ་དེའི་སྐབས་དེ་ཁོ་རང་གི་དང་བླངས་དམག་མི་དེ་འདྲ་བཙུགས་གནང་ཤག་དང་བླངས་དམག་མི་དེ་འདྲ་བཙུགས་ནས་ཨ་ནི་རྦད་དེ་ད་དབྱིན་ཇི་དང་དེའི་སྐབས་དེ་ད་རང་བཙན་གྱི་དམག་འཐབ་བྱས་པའི་སྐབས་ལ་ཁོ་རང་གིས་བྱས་རྗེས་ཆེན་པོ་ཅིག་བཞག་གནང་ཤག་བྱས་རྗེས་ཆེན་པོ་ཅིག་བཞག་གནང་དུས་སྐབས་ལ་ཨ་ནི་དེའི་སྐབས་དེ་ཨ་མི་རི་ཀའི་ག་ཚོད་རེད་སྤྱི་དམངས་སྤྱི་ཡོངས་ཀྱི་དམག་མིའི་སྤྱི་ཁྱབ་གཙོ་བོ་དེ་ དེ་དུས་སྐབས་ལ་ཇོརྗ་ཝ་ཤིང་ཊོན་རེད་ཤག་ཨ་ནི་ཇོརྗ་ཝ་ཤིང་ཊོན་གྱི་ཁོང་གི་ད་དམག་འཐབ་ནང་ལ་དམག་ཇུས་བཏིང་སྟངས་ད་ག་ནང་བཞིན་ཐབས་ཤེས་ག་འདྲ་བྱེད་སྟངས་དེ་ཚོ་གཅིག་གཟིགས་དུས་ལ་ཨ་ནི་ཁོ་རང་གི་ཇོརྗ་ཝ་ཤིང་ཊོན་གྱི་ཁོ་རང་གི་དམག་མིའི་ནང་ལ་གོ་གནས་དེ་ཡར་སྤར་ན། ཨ་ནི་གོ་གནས་སྤར་བའི་རྗེས་ལ་ཨ་ནི་ཁོ་རང་ཇོརྗ་ཝ་ཤིང་ཊོན་ཁོ་རང་རང་གི་ལས་བྱེད་ཀྱི་ཁོངས་གཏོགས་སུ་དེ་ཞུ་རོགས་གནང་། ཨ་ནི་ད་ལྟ་ཨ་ལེག་ཛན་ཌར་ཧེ་མིལ་ཊོན་ཇོརྗ་ཝ་ཤིང་ཊོན་གྱི་ག་སུ་ར་ཅིག་ད་ཕྱག་རོགས་དང་དྲུང་ཆེ་དང་ད་ཅིག་རྩོམ་འབྲི་བྱེད་ཡ་རེད། གསུང་བཤད་བྲི་ཡ་རེད། ད་ཐབས་ཤེས་དམག་ཇུས་ཀྱི་ཐབས་ཤེས་བྱེད་ཡ་དང་དེ་ཚོའི་སློབ་སྟོན་པ་གཙོ་བོ་ཆེ་ཨ་ལེག་ཛན་ཌར་ཧེ་མིལ་ཊོན་ཆགས་ཤག་ད་དེ་བྱས་ནས་ཨ་ནི་ད་ཇོརྗ་ཝ་ཤིང་ཊོན་ལ་ཕྱག་རོགས་གནང་པའི་སྐབས་དེ་ཁོ་རང་ཉམས་མྱོང་ཞེ་པོ་ཅིག་བསགས་ཤག་ད་དེ་དུས་ག་ལ་རྦད་དེ་ཨ་མི་རི་ཀའི་ནང་གི་ག་སུ་རེད་ཅིག་རང་བཙན་དོན་གཉེར་གྱི་དབུ་ཁྲིད་མང་པོ་དང་མཇལ་འཕྲད་བྱུང་བ་དང་། ཨ་མི་རི་ཀའི་དེའི་སྐབས་ཀྱི་སྲིད་གཞུང་དེ་དབུས་གཞུང་དེ་ལས་ཀ་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་དང་། དེ་ཚོའི་ཐོག་ལ་དཔེ་ཉམས་མྱོང་ཆེན་པོ་བྱུང་། ཨ་ནི་དེ་ནས་ཁོ་རང་གི་དེའི་རྗེས་ལ་ཨ་ནི་ཆབ་སྲིད་ཐོག་ལ་བསམ་ཚུལ་ཡོད་ཡ་ད་ཁོ་རང་དེ་འདྲའི་ག་ཚོད་རེད། དེའི་རྗེས་ལ་ཨ་ནི་ཁོ་རང་གི་ཆབ་སྲིད་ཐོག་ལ་བསམ་ཚུལ་གྱི་ཨ་ནི་རྩོམ་སྒྲིག་མང་པོ་ཅིག་བྲིས་གནང་ཤག་ད་ག་ཚོད་རེད། ཁོ་རང་གི་སྐུ་ཚེ་སྟོད་མ་རབ་དེ་མདོར་བསྡུས་ཞུས་ན་དེ་འདྲའི་རབ་ཅིག་རེད་ཤག་ལགས་འོང་། ཨ་ནི་ད་ག་ནང་བཞིན་ཨ་ནི་ཁོང་གིས་ད་ཨ་མི་རི་ཀའི་ཆབ་སྲིད་ཀྱི་ཐད་ལ་ཨ་ནི་དགོངས་ཚུལ་འཛིན་སྟངས་ག་འདྲ་ཅིག་ཡོད་དང་། སྐབས་དེ་དུས་ད་ག་ནང་བཞིན་སྐབས་དེའི་ཨ་མི་རི་ཀའི་སྲིད་གཞུང་གི་ནང་ལ་ཨ་ནི་ཁོང་གིས་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། ལགས་རེད། ད་ཁོང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཇོརྗ་ཝ་ཤིང་ཊོན་གྱི་མཉམ་དུ་ག་ཚོད་རེད། ཕྱག་ལས་གནང་པའི་སྐབས་དེ་ད་ཉམས་མྱོང་ཆེ་ཤོས་ཅིག་ག་རེ་བྱུང་ཤག་ཞུས་ན་འདི་བྱུང་ཤག་ད་དེའི་སྐབས་དེ་ད་ལྟ་ཨ་མི་རི་ཀའི་ད་མངའ་སྡེ་13ནང་ནས་ད་མངའ་སྡེ་ཚང་མ་ལ་མངའ་སྡེ་རེ་རེ་ལ་དབང་ཆ། མངའ་སྡེའི་གཞུང་ལ་དབང་ཆ་ཆེན་པོ་བྱས། དབུས་གཞུང་དེ་ལ་དབང་ཆ་ཞེ་དྲག་མེད་པ་བྱས། བྱས་དུས་ག་ལ་ད་ཇོརྗ་ཝ་ཤིང་ཊོན་གྱི་དམག་མི་ཚོ་ལ་ད་དབུས་གཞུང་ནས་ག་ཚོད་རེད་ཅིག་གི་མཚོན་ཆ་སྤྲད་ཡ་ཡིན་ན་རེད། གྱོན་ཆས་སྤྲད་ཡ་ཡིན་ན་རེད། ད་བཟའ་བཅའ་སྤྲད་ཡ་ཡིན་ན་དེ་འདྲས་རྦད་དེ་མཁོ་སྤྲོད་བྱེད་མ་ཐུབ་བྱས་ནས། ད་དམག་མི་དེ་ཚོ་དམག་རྒྱག་གི་ཡོད་རེད། དཔེ་དཀའ་ལས་ཁག་པོ་བྱུང་ནས། ད་དབུས་གཞུང་གིས་ཨ་ནི་རྦད་དེ་ག་ཚོད་རེད། མངའ་སྡེ་ལ་ཕར་རེ་བ་བཅོལ་དགོས་ཀྱི་འདུག་ད་ང་ཚོ་འདི་པེ་ཤག་སྤྲད་རོགས་བྱེད། མཚམས་མཚམས་མངའ་སྡེ་དེ་ཚོས་པེ་ཤག་མ་སྤྲད་པ་བྱས། དེ་འདྲའི་དཀའ་ངལ་བྱུང་དུས་ད་ཨ་ལེག་ཛན་ཌར་ཧེ་མིལ་ཊོན་གྱིས་ཁོ་རང་གི་ཆབ་སྲིད་ཀྱི་ཐོག་ནས་ག་ཚོད་རེད། ལྟ་བ་ཤུགས་ཆེ་ཤོས་ཅིག་འདི་རེད་ཤག་ད་དབུས་གཞུང་དེ་དཔེ་མི་སྲིད་པའི་དབང་ཆ་ལྡན་པའི་དབུས་གཞུང་ཅིག་དགོས་ཀྱི་ཡོད། དེ་བྱུང་བའི་དབང་ཆ་ལྡན་པའི་དབུས་གཞུང་ཅིག་བཙུགས་ནས། ཨ་ནི་དབུས་གཞུང་དེ་ད་མི་མང་ལ། མི་མང་རེད། ཅ་དངོས་རེད། ཚོང་ཟོག་རེད། དེ་ཚོ་ཚང་མ་ལ་ཁྲལ་བརྒྱབ་ནས་དབུས་གཞུང་གི་དཔལ་འབྱོར་གནས་སྟངས་དེ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་དབུས་གཞུང་གི་དཔལ་འབྱོར་གནས་སྟངས་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན། རྒྱལ་ཁབ་དེ་ག་ཚོད་རེད་ཅིག་འཚོ་གནས་ཐུབ་ཡ་དཀའ་ལས་ཁག་པོ་བྱེད་ས་རེད། ད་དེ་དགོངས་ཚུལ་ཤུགས་ཆེན་པོ་བྱས་ནས། ཨ་ནི་ཁོ་རང་གི་དེ་དགོངས་ཚུལ་དེ་འདྲས་དེ་ཡོད་དུས་ག་ལ། ད་ཁོ་རང་དེའི་སྐབས་དེ་ཁ་གཏད་གཙོ་བོ་དེ་ད་ལྟ་ཨ་མི་རི་ཀའི་ཡང་མེས་པོ་དམ་པ་གྲགས་ཅན་ཐོ་མཱས་ཇེ་ཧྥེར་སན་རེད་ཤག་ཐོ་མཱས་ཇེ་ཧྥེར་སན་དེ་ཁོ་རང་སྔོན་མ་འདི་རེད། རང་བཙན་གསལ་བསྒྲགས་ཀྱི་རྩོམ་སྒྲིག་པ་གནང་མཁན་དེ་རེད། བྱས་ཙང་ཁོ་རང་གིས་ད་དབུས་གཞུང་དེ་དབང་ཆ་དེ་འདྲ་དགོས་ཀྱི་ཡོད་མ་རེད། དབུས་གཞུང་དང་མངའ་སྡེ་གཞུང་དེ་དབང་ཆ་འདྲ་མཉམ་དགོས་ཀྱི་ཡོད་རེད། ད་དེའི་ཐོག་ལ་ཁོ་རང་གཉིས་རྦད་དེ་ད་ལྟ་ཞེ་པོ་ཅིག་རྩོད་པ་ཐུག་གནང་ཤག་ཨ་ནི་ད་ལྟ་ཨ་ལེག་ཛན་ཌར་ཧེ་མིལ་ཊོན་ཁོ་རང་རང་གིས་ད་དབུས་གཞུང་དེ་ག་ཚོད་རེད། དབང་ཚད་ལྡན་པ་ཅིག་དགོས་ཀྱི་ཡོད་པའི་རྩོམ་སྒྲིག་ཁག་མང་པོ་བྲིས་གནང་། ཨ་ནི་འདི་ནས་ད་དཔེར་ན་ཁོ་རང་གིས་ལེགས་སྐྱེས་ཅིག་ག་པར་ཕུལ་ཡོད་ཟེར་ན། ཨ་མི་རི་ཀའི་རྩ་ཁྲིམས་ཕྱོགས་སྒྲིག་བྱེད་ཡ་ཐོག་ལ་ཁོ་རང་གིས་ལེགས་སྐྱེས་ཡག་ཐག་ཆོད་ཕུལ་ཤག་ད་འདི་ནས་ད་ཇོརྗ་ཝ་ཤིང་ཊོན། ད་ཨ་མི་རི་ཀའི་ད་དེ་དམག་འཐབ་བྱས་ཨ་མི་རི་ཀ་རང་བཙན་ཐོབ། དེའི་རྗེས་ལ་ད་1789འི་ནང་ལ་ད་ཨ་མི་རི་ཀའི་སྲིད་འཛིན་དང་པོ་དེ་ཇོརྗ་ཝ་ཤིང་ཊོན་འདེམས་ཐོན་བྱུང་བ་རེད། དེའི་སྐབས་དེ་ཨ་ནི་ སྐུ་ཞབས་ཨ་ལེག་ཟན་ཌར་ཧེ་མིལ་ཊོན་ཁོ་རང་ཇོརྗ་ཝ་ཤིང་ཊོན་གྱི་ད་ནོར་སྲིད་དྲུང་ཆེ་དང་པོ་དེ་བསྐོ་བཞག་གནང་བ་རེད། ད་ནོར་སྲིད་དྲུང་ཆེ་དང་པོ་དེ་བསྐོ་བཞག་གནང་དུས་ཁོ་རང་གི་ད་རྒྱལ་ཁབ་གསར་པ་དེ་ད་བུ་ལོན་མང་པོ་ཅིག་བྱས། ག་ཚོད་རེད། མངའ་སྡེ་རྩ་ནས་བུ་ལོན་ཡོད་པ་ད་དབུས་གཞུང་ལ། ད་ག་ནང་བཞིན་ཕྱི་རྒྱལ་ནས་བུ་ལོན་ཡོད་པ། ད་དེ་བུ་ལོན་དེ་ཚོ་ག་འདྲས་བྱུང་བ་རེད་ཟེར་ན། སྐབས་དེ་ཨ་མི་རི་ཀས་ད་རང་བཙན་གྱི་དམག་འཐབ་བྱས་པའི་སྐབས་དེ་ཨ་ནི་དབུས་གཞུང་ལ་ག་ཚོད་རེད། དཔལ་འབྱོར་ཡག་པོ་མེད་པའི་རྐྱེན་གྱིས་ད་བུ་ལོན་མང་པོ་ཅིག་བསགས། ད་འདི་ཡིན་དུས་ག་ལ་ད་ཧེ་མིལ་ཊོན། ད་ལྟ་ཨ་ལེག་ཟན་ཌར་ཧེ་མིལ་ཊོན་གྱི་དམིགས་ཡུལ་གཙོ་བོ་དེ་དང་པོ་དེ་འདི་རེད་ཤག་ད་དབུས་གཞུང་འདི་ནས་རྦད་ཁྲལ་རྒྱག་ཡ། མི་མང་ལ་ཁྲལ་རྒྱག་ཡ། ད་ག་ནང་བཞིན་ཅ་དངོས་ལ་ཁྲལ་རྒྱག་ཡ། དེ་བྱས་ནས་དབུས་གཞུང་གི་དཔལ་འབྱོར་གནས་སྟངས་ཀྱི་རྨང་གཞི་དེ་བརྟན་པོ་ཅིག་བཟོ་ཡག་གི་དེ་ཁོ་རང་གི་དེ་རེད་ཤག་ད་དེའི་སྐབས་དེ་དབུས་གཞུང་ལ་དབང་ཆ་ཚད་ལྡན་ཅིག་མེད་ན། ཨ་ནི་ག་ཚོད་རེད། དཔལ་འབྱོར་བསྡུ་སྐོང་བྱེད་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ། ད་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ད་ནོར་སྲིད་དྲུང་ཆེའི་ཆ་ནས་ཨ་ནི་ད་ཕྱག་ལས་དེ་འདྲས་ཅིག་གནང་ཡོད་རེད། ཡང་དེའི་སྐབས་དེ་ད་བློན་ཆེན་ལྷན་ཚོགས། ད་ལྟ་ཇོརྗ་ཝ་ཤིང་ཊོན་སྲིད་འཛིན་གནང་དུས་སྐབས་ལ་ད་བློན་ཆེན་ལྷན་ཚོགས་ནང་ལ་དྲུང་ཆེ་གཙོ་བོ་བཞི་མ་ཤོད་མི་འདུག་ཐོ་མཱས་ཇེ་ཕར་སོན་འདི་རེད། ཕྱི་སྲིད་དྲུང་ཆེ་བྱས། ཧེ་མིལ་ཊོན་ནོར་སྲིད་དྲུང་ཆེ་བྱས། ག་ཚོད་རེད། སྲུང་སྐྱོབ་དྲུང་ཆེ། དེ་ནས་ཁྲིམས་ཞིབ་དྲུང་ཆེ། ཁོ་ཚོ་བཞི་མ་ཤོད། ད་དྲུང་ཆེ་བཞི། ལྷན་ཁང་བཞི་མ་ཤོད་མི་འདུག་དེའི་སྐབས་དེ། བྱེད་དུས་ག་ལ་ད་གཙོ་ག་ཚོད་རེད། ཨ་ལེག་ཟན་ཌར་ཧེ་མིལ་ཊོན་དང་ཐོ་མཱས་ཇེ་ཕར་སོན་གཉིས་ག་དུས་ཡིན་ན་དགོངས་ཚུལ་མ་མཐུན་པ་བྱས། ཡིན་ན་དེའི་སྐབས་དེ་ཇོརྗ་ཝ་ཤིང་ཊོན་ད་ཁོ་རང་ཧེ་མིལ་ཊོན་དེ་སྔོན་མ་ནས་ཆུང་དུས་ནས་སློབ་སྟོན་གནང་སྟེ་བྱེད་དུས་ག་ལ་ཇོརྗ་ཝ་ཤིང་ཊོན་གྱི་དགོངས་ཚུལ་དང་ཧེ་མིལ་ཊོན་མཐུན་ནས་ཇོརྗ་ཧེ་མིལ་ཊོན་གྱིས་ག་ཚོད་རེད་ཅིག་དགོངས་ཚུལ་རབ་ག་རེ་གནང་བ་ཡིན་ན་ཇོརྗ་ཝ་ཤིང་ཊོན་གྱིས་མོས་མཐུན་གནང་ནས་ད་ཅིག་མཚན་རྟགས་བཀོད་ཡ་ད་འདུག་སེ་བྱས། ད་ཁྲིམས་ལུགས་བཟོ་ཡ་འདུག་སེ་བྱས་ན་ཁོ་རང་གི་ཕྱག་ལས་དེ་ཡག་པོ་ཞེ་དྲག་བྱུང་ཤག་དེ་སྐབས་དེ། ལགས་ལགས་སོ། ཨ་ནི་དེ་ནས་མཐའ་མ་དེ་ལ་ཨ་ནི་ད་ལྟ་ཨ་ལེག་ཟན་ཌར་ཧེ་མིལ་ཊོན་ཁོ་རང་ཨ་ནི་ཨ་མི་རི་ཀའི་སྲིད་གཞུང་གི་ཕྱག་ལས་ནས་ཨ་ནི་དགོངས་པ་ཞུས་གནང་བའི་རྗེས་ལ་ཨ་ནི་ག་རེ་གནང་ཡོད་དང་། ཨ་ནི་ད་ག་ནང་བཞིན་ཁོ་རང་མེད་པ་ཆགས་དུས་ཙམ་པ་ཨ་ནི་དགུང་གྲངས་དེ་ཙམ་ཆེན་པོ་ཡིན་ས་མ་རེད། ཨ་ནི་ག་རེ་བྱས་ནས་གྲོངས་ཡོད་མེད་ཀྱི་སྐོར་ལ་ཅིག་གསུངས་གནང་དང་། ལགས། སྐུ་ཞབས་ཧེ་མིལ་ཊོན་ཁོ་རང་གཞུང་གི་ལས་གནས་ནས་དགོངས་པ་ཞུས་གནང་ནས་མཐའ་མ་དེ་ད་ཇོརྗ་ཝ་ཤིང་ཊོན་གྱི་སྲིད་འཛིན་ལས་དུས་ཐེངས་མ་གཉིས་གནང་བ་རེད། དེའི་རྗེས་ལ་ཇོརྗ་ཝ་ཤིང་ཊོན་སྲིད་འཛིན་གནང་གི་མིན་དགོངས་པ་ཞུས་གནང་བ་རེད། དེའི་རྗེས་ལ་ཧེ་མིལ་ཊོན་ཁོ་རང་གཞུང་གི་ལས་གནས་ནས་དགོངས་པ་ཞུས་གནང་སྟེ་ཨ་ནི་ནིའུ་ཡོག་ལ་ཁོ་རང་གི་ག་ཚོད་རེད། ཁོ་རང་ཁྲིམས་རྩོད་པ་རེད། ད་ཁྲིམས་རྩོད་པ་ཡིན་དུས་ག་ལ་ཁོ་རང་དེའི་སྐབས་དེ་ད་ཁྲིམས་རྩོད་སློབ་སྦྱོང་བྱེད་ཡ་ད་དེ་འདྲས་ཅིག་གི་དེང་སང་ནང་བཞིན་ཁྲིམས་ཀྱི་སློབ་གྲྭ་དེ་འདྲ་ལ་ཐད་མྱོང་དེ་འདྲ་གང་ཡང་མི་འདུག་གང་ཟེར་ན་སྤྱིར་བཏང་ཡིན་ན་དེའི་སྐབས་དེ་ལ་ཁྲིམས་ཀྱི་སློབ་སྦྱོང་བྱས་པ་ལ་ལོ་མང་པོ་འགོར་གྱི་རེད་ཟེར་འདུག་ཡིན་ན་ཁོ་རང་ཁྲིམས་ཀྱི་སློབ་སྦྱོང་དེ་ཚོ་ཟླ་བ་6་གི་ནང་ལ་ཆ་ཚང་སློབ་སྦྱོང་དེ་གནང་ནས་ཨ་ནི་ཡིག་ཚད་བཏང་། ཨ་ནི་རྦད་དེ་ཨ་ནི་ནིའུ་ཡོག་ལ་ཁོ་རང་གི་ཁྲིམས་རྩོད་པའི་ལས་ཁུངས་ཀྱི་སྒོ་ཕྱེ་གནང་ཤག་ཁྲིམས་རྩོད་པའི་ལས་ཁུངས་སྒོ་ཕྱེ་ནས་ད་ཁྲིམས་རྩོད་པའི་དེ་འདྲའི་གི་ཕྱག་ལས་གནང་། 1800་ནང་ལ་ད་ཨ་མི་རི་ཀའི་སྲིད་འཛིན་དེ་ཆགས་ཤག་ཐོ་མཱས་ཇེ་ཕར་སོན། སྲིད་འཛིན་ཐོ་མཱས་ཇེ་ཕར་སོན་བྱས། ཨ་ནི་སྲིད་འཛིན་སྐུ་གཞོན་པ་དེ་ཨེ་རོན་བྷར་ཟེར་ཡ་དེ། ད་ཨེ་རོན་བྷར་ཟེར་ཡ་དེ་ད་ལྟ་སྐུ་ཞབས་ཧེ་མིལ་ཊོན་གྱི་ག་ཚོད་རེད་ཅིག་དགྲ་ཡོད་ན་མེད་ན་རུ་ཅིག་རེད་ཤག་ཁོ་རང་གི་ལྟ་བ་མ་མཐུན་པ་གཅིག་བྱས། ཨ་ནི་སྐུ་ཞབས་ཧེ་མིལ་ཊོན་གྱིས་ཨེ་རོན་བྷར་ཟེར་ཡ་དེ་མི་དེ་དངོས་གནས་མི་ཡག་པོ་མིན་པ། གཞུང་གི་ལས་བྱེད་བྱས་ནས་ཨ་ནི་རྦད་དེ་མི་ཁོ་རང་ལ་ཅིག་ཡིད་ཆེས་བྱེད་མ་ཐུབ་པའི་མི་ཅིག་རེད། མི་ཐབས་ཆག་ཅིག་རེད། འདུག་བྱས་ཁོ་རང་གིས་འདི་འདྲས་ཁོ་རང་ལ་སྐྱོན་བརྗོད་མང་པོ་གནང་ཤག་སྐྱོན་བརྗོད་མང་པོ་གནང་དུས་ག་ལ་ཨ་ནི་ད་རྩོམ་སྒྲིག་དང་དེ་འདྲས་བྱེད་དུས་ཨེ་རོན་བྷར་གྱིས་ཨ་ནི་མཐའ་མ་དེ་ཁོ་རང་གིས་རྦད་ཧེ་མིལ་ཊོན་འདི་གསུངས་འདུག་ག་ཨ་ནི་ཁྱེད་རང་ང་དགོངས་སེལ་ཞུ་གི་ཡོད། ཁྱེད་རང་གིས་ང་སྐད་ཆ་སྡུག་ཅག་བཤད་པ། ཁྱེད་རང་གིས་ང་སྐྱོན་བརྗོད་བྱས་པ། སྐྱོན་བརྗོད་ནང་ནས་སྐད་ཆ་སྡུག་ཅག་བཤད་པ་དེ་ཚོ་ལ་དགོངས་སེལ་ཞུ་གི་ཡོད། ད་དེ་ལ་ཧེ་མིལ་ཊོན་གྱིས་དགོངས་སེལ་ཞུས་གནང་མི་འདུག་དེ་དགོངས་སེལ་ཞུས་མ་གནང་དུས་ཨ་ནི་ཨེ་རོན་བྷར་གྱིས་ད་འོ་ན་ ང་གཉིས་ད་འཛིང་རེས་བཏང་འདུག་ད་དེའི་སྐབས་དེ་དུས་རབས་དེ་ཚོའི་སྐབས་དེ་ད་ཅིག་ཆབ་སྲིད་ཀྱི་མི་སྣ་དངོས་གནས་ག་ཚོད་རེད། ཅིག་གྲགས་ཅན་མི་སྣའི་བར་ལ་ཅིག་བཀའ་མོལ་གནང་ནས་རྩོད་གླེང་འདྲ་པོ་ཅིག་ཐག་གཅོད་བྱེད་མ་ཐུབ་པ་ཡིན་ན། ཁོ་ཚོས་ད་ང་གཉིས་འཛིང་རེས་བཏང་ཟེར་གི་འདུག་ཨང་། དེ་བྱས་དུས་ག་ལ་ད་དེའི་སྐབས་དེ་ཧེ་མིལ་ཊོན་ཁོ་རང་གི་བུ་རྒན་ཤོས་དེ་ད་ལྟ་ཨེ་རན་བྷརན་གྱི་གྲོགས་པོ་ཅིག་ལ་ཁོ་རང་གིས་ཡ་དམའ་འབེབས་བཏང་། ཨ་ནི་གྲོགས་པོ་དེ་ཁོ་རང་ལ་དམའ་འབེབས་བཏང་དུས་ག་ལ་ད་ལྟ་ཧེ་མིལ་ཊོན་གྱི་བུ་རྒན་པ་དེ་ད་འོ་ན་ང་གཉིས་འཛིང་རེས་ཐུག་འདུག་ད་ཁོ་གཉིས་འཛིང་རེས་བཏང་དུས་ག་ལ་ད་འཛིང་རེས་བཏང་དུས་ཡང་ཁོ་རང་ཚོ་སྒྲིག་ལམ་ར་ཅིག་བཟོས། མཚོན་ཆ་ག་རེ་བེད་སྤྱོད་བཏང་ག་ཨ་ནི་ག་པར་ཐུག་ག་དུས་ཚོད་ག་དུས་ཐུག་ག་ཚང་མ་གྲ་སྒྲིག་བྱས། ད་དེ་བྱེད་དུས་ག་ཁོ་རང་གི་བུ་རྒན་པ་དེ་འཛིང་རེས་བཏང་པའི་སྐབས་ལ་ཁོ་ལ་མེ་མདའ་རྒྱག་རེས་བཏང་ཤག་མེ་མདའ་རྒྱག་རེས་བཏང་དུས་ག་ལ་ཁོ་རང་གི་མེ་མདའ་དེ་ཁ་གཏད་དེ་མ་ཐེབས་པ་བྱས། ཁོ་རང་ཚུར་བྱས་ནས་ཁོ་རང་བཀྲོངས་ཤག་ ཨ་ལེག་ཛན་ཌར་གྱི་ བུ་རྒན་པ་དེ། བུ་རྒན་པ་དེ། ད་དེ་བྱེད་དུས་ད་མཐའ་མ་དེ་ད་ད་ལྟ་ཨེ་རན་བྷརན་དང་ཨ་ལེག་ཛན་ཌར་ཧེ་མིལ་ཊོན་གཉིས་ད་འཛིང་རེས་བཏང་ཡག་གི་དུས་ཚོད་བཟོས། དུས་ཚོད་བཟོས་དུས་ག་ལ་ད་ཁོ་གཉིས་ཞོགས་ཀ་ཅིག་ད་ལྟ་ནིའུ་ཡོག་གི་འཁྲིས་དེ་ཝི་ཧོ་ཀན་ནིའུ་ཇར་སི་ཟེར་ཡ་དེ་ཞོགས་ཀས་ད་དེའི་སྐབས་དེ་ཕལ་ཆེར་འདིར་ཤར་ཕྱི་ཟླ་བདུན་པའི་ཚེས་12། ཨ་ནི་1804ལོ་དེ་ཨ་ནི་ཁོ་གཉིས་འོ་འཛིང་རེས་བཏང་དུས་ག་ལ། ཨ་ནི་དེ་ཁོ་འཛིང་རེས་མ་བཏང་གོང་ནས་མ་གཞི་ཧེ་མིལ་ཊོན་ཁོ་རང་གི་སྐུ་ཟླ་དེ་གསུངས་ཤག་སྐུ་ཟླ་དེ་གསུངས་ནས་ད་ང་འདུག་འཛིང་རེས་བཏང་ཡག་གི་དུས་ཚོད་བཟོས་ཡོད། དུས་ཚོད་བཟོས་ཡོད། ད་ཡིན་ནའང་ང་འདུག་སེ་འཛིང་རེས་བཏང་ནས་མི་གཞན་དག་ཅིག་གི་སྲོག་ཅིག་ང་ལེན་མཁན་འགྲོ་གི་མི་འདུག་གཅིག་བྱས་ན་ངའི་སྲོག་དེ་འགྲོ་སྲིད་ཀྱི་རེད། ཨ་ནི་འཛིང་རེས་ཀྱི་དུས་ཚོད་མ་རན་ཉི་མ་ཁ་ཤས་གོང་ནས་ཁོ་རང་གི་མི་ཕྱག་བྲིས་དེ་འདྲ་བྲིས་ཏེ་ཅིག་ད་གྲ་སྒྲིག་ར་བ་བྱས་དེ་བྱས་ཚང་མ་དེ་འདྲ་གནང་ཤག་ད་བེད་གཅིག་བྱས་ན་ཁོ་རང་ག་སོ་རེད། བློས་བཏང་བ་རེད། འོ་སོ་སོའི་སྲོག་བློས་བཏང་བའི་བཟོ་རེད། ཨ་ནི་མཐའ་མ་དེ་ཕ་གིའི་འོ་འཛིང་རེས་བཏང་དུས་ག་ལ་མེ་མདའ་བརྒྱབ་ནས་ཨེ་རན་བྷར་གྱིས་ཁོ་རང་ལ་མེ་མདའ་གཅིག་བརྒྱབ་དུས་ག་ལ་ད་ཁོ་རང་གི་བེད་ལམ་སང་མར་རིལ། ཨ་ནི་དེ་ནས་ཞེ་པོ་ཅིག་རྨས་ནས་ཨ་ནི་ད་ལྟ་སྐུ་ཞབས་ཧེ་མིལ་ཊོན་སང་ཉིན་དེ་ཨ་ནི་གཤེགས་འདུག་ཨ། གཤེགས་ནས་ཨ་ནི་དཔེ་མ་སྲིད་པའི་ག་ཚོད་རེད་ཅེ་ན་ཨ་ནི་རྒྱལ་ཁབ་ནང་ལ་ད་ཁོ་རང་བྱས་རྗེས་ཆེན་པོ་ཅིག་རེད། ཡིན་ནའང་ད་སྐུ་ཚེ་ག་ཚོད་རེད་ཅིག་གཤེགས་སྟངས་ར་བ་དེ་ད་དེ་འདྲའི་ དགུང་ལོ་ག་ཚོད་ཡིན་ན་སྐབས་དེ་རེད། དེའི་སྐབས་དེ་ཁོ་རང་དགུང་ལོ་47རེད་ཤག་དགུང་ལོ་47། ད་དེ་འདྲ་ཟེར་དུས་ག་ནས་ད་དེང་སང་ཅིག་བསམ་ཚུལ་མ་མཐུན་པ་དང་རྦད་དེ་རྣོ་ངར་ཆེན་པོའི་ཐོག་ནས་ཕར་ཚུར་གྲོས་བསྡུར་དང་གོ་བསྡུར་ཤུགས་ཆེན་པོ་བྱེད་དུས་ཙམ་པ་རྒྱག་རེས་ཤོར་ཡོད་པ་དེ་འདྲ་བྱེད་དུས་ཙམ་པ་ཕར་ཚུར་ཕན་ཚུན་གྲོས་མོལ་གྱི་ལམ་ནས་བྱས་པ་མ་གཏོགས་དེ་འདྲའི་འཛིང་རེས་བཏང་ག་ཤོག་ཟེར་ལབ་ཨ་ནི་མེ་མདའ་རྒྱག་རེས་ཟེར་དེ་འདྲའི་བྱས་ལུགས་སྲོལ་ཁོ་རང་མི་འདུག་བ། ད་དེང་སང་མི་དེ་ཚོ་ཏོག་ཙམ་ཅིག་ཁ་ཤུགས་རེད། བསམ་བློ་ཐོང་རུ་ཕྱིན་པའི་བཟོ་ཞིག་སྔ་མོ་ཡིན་ན་ད་ལོ་བརྒྱའི་སྔོན་ལ་རྦད་དེ་དཔོན་པོ་བསམ་ཤེས་བྱེད་མཁན་དེ་རྒྱལ་ཁབ་ཀྱི་དབུ་ཁྲིད་བྱེད་མཁན་ཡན་ཆད་ནས་ད་འཛིང་ག་ཤོག་ཟེར་ཏེ་ལག་པ་ལ་མེ་མདའ་འཁྱེར་ནས་བསད་རེས་བཏང་དེ་འདྲས་གནས་ཚུལ་ཟེར་དུས་ག་ད་ཁྱད་པར་དེ་དེ་འདྲས་འདུག་བ། སྔ་མོ་ཡིན་ན་ད་འགྲོ་བ་མིའི་ཐོབ་ཐང་ཟེར་དུས་ག་ནས་སྐད་ཆ་ཁོ་རང་བཤད་ཡ་ཡོད་མ་རེད། ད་དེང་སང་འགྲོ་བ་མིའི་ཐོབ་ཐང་ཟེར་དུས་ག་ནས་སྐད་ཆ་བཤད་ཡ་ཡོད་བ། བརྩི་བཀུར་ཞུ་དགོས་ཀྱི་ཡོད་བ། དེ་འདྲ་ཆ་འཇོག་བྱེད་ཡ་དེ་ད་འདུག་དུས་ཚོད་ལ་འགྱུར་བ་ཐེབས་ནས་ད་འདུག་ལྟ་དུས་ད་ལྟ་ཁྱེད་རང་གིས་ཁོ་རང་གི་སྐུ་ཚེ་ལོ་རྒྱུས་གསུང་དུས་ཙམ་པ་འདི་འདྲའི་ཁྱད་པར་ཡོད་པ་ཅིག་ངས་མཐོང་སོང་། ལགས་རེད། ད་ཁོ་རང་གི་སྐུ་ག་སོ་ལོ་རྒྱུས་དེ་བྱས་རྗེས་ཆེན་པོ་ཞིག་བཞག་གནང་བའི་རྒྱལ་ཁབ་ལ་ག་སོ་ལེགས་སྐྱེས་ཞེ་པོ་ཅིག་ཕུལ་ཡོད་རེད། ཡིན་ནའང་སྐུ་ཚེ་མཐའ་མ་དེ་ཡང་མི་ཟེར་གི་འདི་འདྲས་རེད་བ། ད་དེ་དངོས་གནས་བྱས་ན་བསམ་བློ་རོ་ཅིག་བཏང་ནས་ཨ་ཙི་ད་དེ་ཅིག་གྲོས་མོལ་ཐོག་ནས་ཅིག་ང་ཚོ་ཞི་འགྲིག་རེ་བྱས་ན་ཁོ་རང་གིས་དགོངས་སེལ་ཞུས་པ་ཡིན་ན། ད་ང་ཚོ་དེང་སང་བལྟས་པ་ཡིན་ན་དེང་སང་མི་ད་ཆབ་སྲིད་མི་སྣ་དེ་ཚོ་ཕར་ཚུར་ད་སྲིད་འཛིན་གྱི་འོས་མི་བྱེད་མཁན་ཡིན་ན་རེད། ག་རེ་ཡིན་ན་ད་ཁོང་ཚོ་ཅིག་འོས་བསྡུའི་ལས་འགུལ་སྤེལ་དུས་ག་ལ་ཕར་ཚུར་བཤད་རེས་ཡག་ཐག་ཆོད་བཏང་འདུག་ཨ། ཡིན་ན་མི་འོས་བསྡུ་ཚར་དུས་ག་ལ་གད་མོ་བགད་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་མཐོང་གི་དེ་ལ་བྱས་ཙང་དུས་ཚོད་འགྱུར་བ་ཆེན་པོ་དེ་རེད། དེའི་སྐབས་དེ་དང་གཞན་དག་ཕར་བཞག་ནས་ཨ་མི་རི་ཀའི་སྲིད་འཛིན་ནང་གི་ད་ལིང་ཀིན་ཡང་དང་དེ་འདྲའི་རྦད་དེ་ཡང་འཛིང་རེས་ཀྱི་དུས་ཚོད་བཟོས་འདུག་ཨ། ཡིན་ནའང་སྟབས་ཡག་ག་ཅིག་ལ་དེའི་སྐབས་དེ་ལིང་ཀིན་སྐབས་དེ་ད་འཛིང་ག་ལྷག་པ་དེ་ ཁོ་རང་གི་ཁ་གཏད་དང་ཁོ་རང་གི་སྐུ་ཟླ་དེ་ཕེབས་ནས་ད་སྐུ་མཁྱེན་མ་འཛིང་རོགས་བྱེད་ཟེར་འདུག་ཅེས་མཚམས་འཇོག་བཞག་ཤག་དེ་ནས་བཟུང་སྟེ་ལིན་ཀིན་གྱིས་ད་མི་ལ་འབྲེལ་བ་བྱེད་སྟངས་དང་དེ་ཚོ་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། བྱས་ཞུས་ཙང་ད་ད་རེས་དུས་ཚོད་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། འཕྲིན་ལས་ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།